དེ་ནས་གཟེ་ཞིག་ཟེར་རོ། གཟེ་ཞིག་ཟེར་ཡོང་དུས་ད་འདི་ར། དགེ་རྒན་དགེ་ཕྲུག་ལ་རྡུང་འགྲོ་བྱེད་པའི་སྐབས་ལ་དེ་ནི་ག་རེ་རེད། ལྕག་རྩེ་དེ་གནམ་ལ་ཡར་བཀྱག་གི་རེད་བ། ལྕག་རྩེ་གནམ་ལ་བཀྱག་པ་ལ་སོགས་པ། དེའི་སྐབས་སུ་ནི་དེ་ལྕག་རྩེ་གཟེ་བ་ཟེར་རེད། དེ་ནས་དེ་ནང་བཞིན་ད་རྡོ་འདྲ་དང་ཤིང་འདྲ་དང་རྒྱུག་པ་འདྲ་དེ་འདྲ་གཞུ་འགྲོ་བྱེད་པའི་སྐབས་སུ་རྒྱུག་པ་གནམ་ལ་ཡར་བཀྱག་གི་རེད་བ། རྒྱུག་པ་གནམ་ལ་ཡར་བཀྱག་པ་དེ་ལ་གཟེ་བ་ཟེར་རེད། ད་གཟེ་ཞིག་ཟེར་རེད། གཟེ་ཞིག་ཟེར་ན་དེ་གོ་དགོས་རེད་ད། འོ་ཡ། གཟེ་ཞིག་ཅེས་ན་རོ་མེད་པའི་སྐུལ་ཚིག་བདུན་བརྒྱད་ཙམ་འབྱུང་བ་ཟེར། ད་དེ་ཚོ་སྐུལ་ཚིག་དེ་ཚོ་ལ་ན་རོ་མི་འདུག་ག་དེ་འདྲའི་ཁ་ཤས་ཤིག་འདུག་ད་བདུན་བརྒྱད་ཟེར་གྱི་འདུག་ག་བདུན་བརྒྱད་ཙམ་འབྱུང་བ་དེ་ལྟ་བུའི་འབྲི་སྲོལ་འགའ་རེ་མ་གཏོགས་པ་ཀུན་ལ་དབྱངས་འབྲི་བའི་སྲོལ་ཡོད་དོ། ད་དེ་མ་ཡིན་པའི་གཞན་པ་མང་ཆེ་བ་དེ་ལ་སྐུལ་ཚིག་ལ་དེ་ནི་ཕལ་ཆེར་དབྱངས་ཅིག་བྲིས་ཡོང་གི་འདུག་ད་དེ་ནང་ནས་སྐུལ་ཚིག་མང་ཆེ་བ་ལ་ན་རོ་མང་བ་ནང་བཞིན་འདུག་རེད་བ། སྐུལ་ཚིག་དེ་ཚོ་ལ་ན་རོ་དེ་མང་ག་འདྲ་ཞིག་འདུག་དེ་ནས་དབྱངས་གཞན་པ་ཡོད་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ད་ད་ལྟ་དབྱངས་མེད་མཁན་རིགས་ཁ་ཤས་ཅིག་སླེབས་སོང་ཨ། དེ་བདུན་བརྒྱད་ཟེར་རེད། ཞེ་པོ་ཉུང་ཉུང་རེད་བ་ད། བྱས་ཙང་ང་ཚོ་འདི་ཡི་རིགས་དེ་དམིགས་བསལ་ཡོད་མཁན་རིགས་ཁ་ཤས་དེ་ཚུར་ལེན་བཞག་ན། འོ་ད་གཞན་པ་ཚང་མ་ལ་ཡོད་ཡོད་བསམ་བསམ་ཅིག་ལས་སླ་བོ་ཧ་གོ་རེད་བ། འོ་དེ་རེད། དེ་ནས་ད་རིགས་གཉིས་པ་དེ་ཨང་ཀི་གཉིས་པ་དེ་ནི་འདི་བྲིས་འདུག་བ། བཙན་དུག་ཅན་གྱི་བྱེ་བྲག་པ་ཡིན་ན་ཁྱེད་ཀྱི་སྐུལ་ཚིག་ལ་ཡང་འཇུག་ཡོད་མེད་དང་རྗེས་འཇུག་རྐྱང་པས་འཐུས་པ་ཙམ་མ་གཏོགས་དེའི་ད་ལྟ་བ་དུ་ཕལ་ཆེར་མཚོན་པས་ཁྱབ་ཟེར། བཙན་དུག་ཅན་གྱི་བྱེ་བྲག་པ། ད་དུས་སུ་བྱེ་བྲག་པ་ནང་མར་འཛུལ་ཡོང་གི་འདུག་བ། དུས་སུ་བྱེ་བྲག་པའི་ནང་ན་བཙན་དུག་ཅན་ཟེར་མགོ་ཅན་ཡོད་མཁན་དང་ནི་འོག་ནས་ཡར་ཡ་བཏགས་ར་བཏགས་འདོགས་ཅན་ཡོད་མཁན་དེ་འདྲ་ཡིན་ན། བཙན་དུག་ཅན་གྱི་དུས་སུ་བྱེ་བྲག་པ་ཡིན་ན། ཁྱེད་ཀྱི་སྐུལ་ཚིག་ལ་ཡང་འཇུག་ཡོད་མེད་དང་། རྗེས་འཇུག་རྐྱང་པས་འཐུས་པ་ཙམ་མ་གཏོགས་པ། དེའི་ད་ལྟ་བ་དང་ཕལ་ཆེར་མཚུངས་པས་ཁྱབ། ད་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་འཇུག་ཡོད་པ་དང་མེད་པའི། ཡང་འཇུག་ཡོད་པ་དང་ད་ལྟ་བ་ལ་སྐུལ་ཚིག་མེད་པའི། ཡང་འཇུག་མེད་པའི་ཁྱད་པར་ཅིག་སླེབས་ཀྱི་རེད་བ། དེ་འདྲས་ཅིག་ཡིན་ཟེར། དཔེར་ན་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཟེར་ན་ད་ལྟ་བ་རེད། དེའི་སྐུལ་ཚིག་ལ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ཟེར་འབྲི་དགོས་འདུག་བ། དེ་གཉིས་ཡང་འཇུག་ཡོད་མེད་མ་གཏོགས་ཁྱད་པར་གཞན་མི་འདུག་བ། འོ་དེ་རེད། ཡང་འཇུག་ཡོད་མེད་དང་། དེ་རྗེས་འཇུག་རྐྱང་པས་ཡང་འཐུས་པ་ཡང་ད་རྐྱང་པ་དང་ས་རྐྱང་པས་ཡང་འཐུས་འགྲོ་མཁན་རིགས་གཉིས་ཡོད་བ། འོ་དེ་མ་གཏོགས་པ་ཟེར། དེའི་ད་ལྟ་བ་དང་ཕལ་ཆེ་བ་མཚུངས་པས་ཁྱབ། ད་དེ་གཉིས་དེ་ཕར་ཕུད་ན། གཉིས་རེད་འདུག་གསུམ་རེད་སོང་། གཉིས་རེད་སོང་ཨ། གཉིས་རིགས་གཉིས་འདྲ་ཞིག་འདུག་བ། དེ་གཉིས་དེ་ཕར་ཕུད་པས་ཨ་ནི་དུས་སུ་བཙན་དུག་ཅན་གྱི་དུས་སུ་བྱེ་བྲག་པ་མང་ཆེ་བ་དེ་ལ་ད་ལྟ་བ་དང་མཚུངས་ཀྱི་འདུག་ཕལ་ཆེ་བ་དེ་ཨེ་རེད། ད་ལྟ་བ་དང་མཚུངས་ཀྱི་འདུག་ད་ད་ལྟ་དེ་རྗེས་འཇུག་རྐྱང་པས་འཐུས་འགྲོ་མཁན་ས་རྐྱང་པ་དང་ད་རྐྱང་པས་བཞག་འགྲོ་མཁན་འཐུས་འགྲོ་མཁན་དེ་དེ་ཕ་གི་ད་ལྟ་བ་དང་ཞེ་དྲག་མཚུངས་ཀྱི་མི་འདུག་བ། ད་ལྟ་བ་ལ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་འབྲི་གི་རེད་བ། དཔེ་ཆ་བཞག་ན། ར་ཀ་བཏགས་རྐ་ན་རོ་རྐོ། ས་ཀ་བཏགས་སྐ་ན་རོ་སྐོ་ཟེར་དེ་ཚོ་བྱེད། དེ་གི་ཕར་ཕྱོགས་སྐུལ་ཚིག་དེ་ལ་ར་ཀ་བཏགས་རྐ་ན་རོ་རྐོ་ས་རྐུས། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ས་རྐུས། ས་ཀ་བཏགས་སྐ་ན་རོ་སྐོ་ས་སྐོས་ཟེར་བྲིས་མི་འདུག་བ། དེ་ད་ལྟ་བ་དང་ཏག་ཏག་རང་མཚུངས་ཀྱི་མི་འདུག་བ། དེ་རེད། ཡང་ཕལ་ཆེར་མཚུངས་པས་ཁྱབ། བསྒྲུབ་བྱ་སྒྲུབ་བྱེད་སྒྲུབས་སམ་སྒྲུབས་ཤིག་བསྐོ་བྱ་སྐོ་བྱེད་བསྐོས་སམ་སྐོས་ཤིག་ལྟ་བུ་མང་ཞིང་། བལྟ་བྱ་ལྟ་བྱེད་བལྟས་ཟིན་ལྟ་བུ་སྐུལ་ཚིག་མེད་པ་དང་། བ་ར་བཏགས་བྲ་བ་བྲབ་ཟེར་འདུག་བ། དེ་ནས། འོ་ལགས་སོ། དེ་ནས་བཅད་བྱ་འབྱེད་བྱེད་བཅད་ཟིན་ཆད་ཅིག་ལྟ་བུ་སྐུལ་ཚིག་ཡོད་ཀྱང་ད་ལྟ་བ་དང་མི་མཚུངས་པ། འོ་ད་ངས་ང་ཚོ། ཡིན་དུས་ཕལ་ཆེ་བ་ཟེར་དགོས་པའི་རྒྱུ་མཚན་དེ་རེད་འདུག་བ། དེ་འདི། བཅད་བྱ་བཅད་བྱེད་བཅད་ཟིན་ཟེར་ཨ་ལས་དེ་དུ་ས་རྐྱང་བཞག་པའི་འཐུས་འགྲོ་མཁན་དེ་རེད་འདུག་ག་ས་རྐྱང་བཞག་པའི་འཐུས་འགྲོ་མཁན་དེ་རེད་ཤག་དེ་འགྲིག་གི་འདུག་ས་རྐྱང་བཞག་ནས་བཅད་ཟིན་ཟེར་འདི་ཕར་ཀ་ཡི་བཏགས་ཀྱ་ན་རོ་ཀྱོ་ས་ཀྱོས་ས་རྐྱང་པས་འཐུས་གི་འདུག་བ། དེ་ཡིན་ན་དེ་ཕར་ཕྱོགས་དེ་ཡང་སྐུལ་ཚིག་དེ་ཡང་ས་རྐྱང་པས་འཐུས་དགོས་རེད་བ། ད་ལྟ་བ་དང་འདྲ་གི་ཡོད་མ་རེད་རེད་བ། འོ་ཡ། ཆད་ཅིག་ལྟ་བུ། སྐུལ་ཚིག་ཡོད་ཀྱང་ད་ལྟ་བ་དང་མི་མཚུངས་པའོ། དེ་སྐུལ་ཚིག་ཨེ་འདུག་ཟེར་ན་འདུག་སྟེ་ད་ལྟ་བ་དང་མི་མཚུངས་ཀྱི་དེ་རེད། འོ་ཡ་ད་དེ་གི་ཨང་ཀི་གཉིས་པ་དེ་བྱས། དེ་ནས་ཨང་ཀི་གསུམ་པ་དེ་ནང་ལ་འདི་བྲིས་འདུག་བ་ཡང་། དུས་སུ་སྤྱིར་བཏང་བའི་སྐུལ་ཚིག་གི་མིང་གཞི་ཕལ་ཆེ་བ་ནི། ད་ད་ལྟ་ང་ཚོ་གོང་དུ་དང་པོ་དེའི་སྐབས་སུ་སྤྱི་ཡོངས་ཀྱི་སྐད་ཆ་ཅིག་བཤད་འདུག་བ། གཉིས་པ་དེ་གི་བྱེ་བྲག་པའི་ནང་ལ་འགྲོ་འདུག་བ། ད་ད་ལྟ་འདི་གསུམ་པ་དེ་དུས་སུ་སྤྱིར་བཏང་བ་ནང་སླེབས་ཡོང་འདུག་བ། ཡ། ད་དུས་སུ་སྤྱིར་བཏང་བའི་སྐུལ་ཚིག་གི་མིང་གཞི་ཕལ་ཆེ་བ་ནི་མ་ནིང་ཁོ་ན་ཡིན། དུས་སུ་སྤྱིར་བཏང་བའི་སྐབས་སུ་ཕ་གིའི་སྐུལ་ཚིག་དེ་གི་མིང་གཞི་དེ་ག་རེ་ཆགས་ཀྱི་འདུག་ཟེར་ན་མིང་གཞི་དེ་གཙོ་ཆེ་བ་མ་ནིང་རང་ཡོང་གི་འདུག་ཟེར་བ། དེ་ཡང་ད་ལྟ་བ་དང་འདས་པའི་མིང་གཞི་རྣམས་སྡེ་ཚན་གཅིག་པའི་མོ་དང་ཕོ་ཡིན་ན་ཟེར། ཡ། སྡེ་ཚན་གཅིག་པ་ཡིན་གྱི་མོ་དང་ཕོ། ད་ལྟ་བ་དང་འདས་པ་རེད་བ། དཔེར་ན། ང་ཚོ་ཤིང་མ་རེད་ཆུ་ལ་སོགས་པ་དགག་བྱ་འགོག་བྱེད་བཀག་ཟིན། ཕྱི་རྒོལ་དགག་བྱ་འགོག་བྱེད་བཀག་ཟིན་ཁུག་ཟེར་གི་རེད་བ། དེའི་སྐབས་སུ། མ་འོངས་པ་ལ་མིང་གཞི་ག་དེ་མོ་རེད། མིང་གཞི་ག་ཡིག་དེ་མོ་རེད་བ། མོ་རེད། དེ་ཕར་ཕྱོགས་འདས་པ་དེ་ལ་བཀག་ཟེར་ཡོང་དུས་མིང་གཞི་ཀ་དེ་ཕོ་རེད་བ། དེ་འདྲ་བཟོ་ནས་འདས་པ་དང་མ་འོངས་པ་གཉིས་པོ་དེ་ལ་མིང་གཞི་ཕོ་དང་མོ་དེ་འདྲ་རེ་ཡོང་དུས་སྐབས་སུ། ཡིན་ན། སྐུལ་ཚིག་དེའི་མིང་གཞི་དེ། རང་སྡེ་གི་མ་ནིང་ཡིན་པས་ཁྱབ། ཁོ་སྡེ་ཚན་གཅིག་པ་རེད་བ། ཀ་དང་ག་གཉིས་དེ་སྡེ་ཚན་གཅིག་ཡིན་ལ་ཡོད་རེད་བ། ད་དེ་ནི་དེ་ཕར་ཕྱོགས་ཀྱི་མིང་གཞི་དེ་ལ་སྐུལ་ཚིག་གི་མིང་གཞི་ལ་ག་རེ་སླེབས་དགོས་འདུག་ཟེར་ན། ཁོ་རང་དང་སྡེ་ཚན་གཅིག་པ་ཡིན་མཁན་གྱི་མ་ནིང་དེ་སླེབས་དགོས་འདུག་ཀ་དང་སྡེ་ཚན་གཅིག་པ་ཡིན་པའི་མ་ནིང་ཁ་རེད་བ། དེ་ཡིན་ཙང་དེ་ནི་དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག་ཟེར་འགྲོ་གི་འདུག་བ། དེའི་ནང་ལ་མ་འོངས་པ་དང་ད་ལྟ་བ་གཉིས་ལ་མིང་གཞི་ག་མོ་བྱེད། སྐུལ་ཚིག་དེ་ལ་ཨ་ནི་མིང་གཞི་ག་རེ་ཟ། འདས་པ་དེ་ལ་མིང་གཞི་ཀ་ཕོ་རེད་བ། དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཁོག་ཟེར་ནས་མིང་གཞི་ཁ་དེ་མ་ནིང་རེད་བ། དེ་བཟོ་རེ་ཚིག་སྡེབ་གཅིག་དེའི་ནང་ལ་སྡེ་ཚན་གཅིག་པའི་གི་མིང་གཞི་ཤ་སྟག་བྱེད། སྡེ་པ་གཅིག་པའི་གི་མིང་གཞི་རྐྱང་རྐྱང་བྱེད། དེ་སྡེ་པ་གཅིག་པའི་མིང་གཞི་དེ་འདྲའི་སླེབས་ཡོང་དུས་དེ་ནི་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་སྡེ་པ་གཅིག་པ་གི་ནང་ནས་ཁོ་མ་ནིང་དེ་བེད་སྤྱོད་གཏོང་གི་འདུག་དེ་ཚོ་ཡིན་ལྗིད་པོ་འདྲ་ཞིག་འདུག་ཨ། དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག་ཟེར། ཁོ་སྡེ་ཚན་གཅིག་པའི་གི་ནང་ལ་སྒྲ་དེ་སླེབས་བསྡད་གི་ཡོད་པ་ཅིག་རེད་བ། ད་ཕ་གིའི་སྐུལ་ཚིག་ལ་མ་ནིང་ག་རེ་བྱས་ནས་སླེབས་དགོས་ཡོད་ན། རེད་བ། དེ་ཡང་ང་ཚོ་བསམ་བློ་གཅིག་གཏོང་ན། བསམ་བློ་གཅིག་གཏོང་རྒྱུ་དེ་སང་སང་ཞིག་འདུག་རེད་བ། ག་རེ་ཟེར་ན་མ་ནིང་དེ་སྒྲ་རན་པ་རེད་བ། མ་ནིང་དེ་སྒྲ་རན་པ་རེད། སྒྲ་རན་པ་ཡིན་ཙང་མི་ལ་སྐུལ་མ་བྱེད་དགོས་པའི་སྐབས་ལ་སྒྲ་དྲག་པོ་ཞེ་དྲག་བཟོ་རྒྱུ་མེད་རེད། ད་ཤེས་ཡོན་གྱི་འགྲོ་སྟངས་འདྲ་ཞིག་རེད། དེ་མི་ཞིག་གི་ཁོ་གཤིས་ཀ་འདྲ་དེ་ག་རེ་རེད་ཟེར་ན། དྲག་པོ་དང་རྩུབ་པོ་དེ་འཕྲད་གི་ཡོད་མ་རེད་བ། འཇམ་པོ་དེ་འཕྲད་ཆེ་བ་རེད་བ། དེ་ཡིན་ཙང་སྒྲ་དྲག་པོའི་རེད་དེ་པའི་སྐུལ་ཚིག་ནང་བཞག་ན། དེའི་ཚེ་བདེ་བ་འདྲ་ཞིག་ཡོད་མ་རེད་རེད་བ། ད་ཁོ་རང་སྟབས་བདེ་བ་རེད་འདུག་ན་དེ་ནི་སྒྲ་དྲག་པོ་དེ་སྐུལ་ཚིག་ནང་ལ་བཞག་རྒྱུ་མེད་པ་རེད། ཡང་སྟབས་མི་བདེ་གི་རིགས་ཅིག་ཡོད་རེད། ད་དཔེར་ན་ད་གིན་རེད་བ། ལས་བྱེད་བསྐོ་བ། དཔོན་པོ་བསྐོ་བ་ཟེར་བའི་སྐབས་སུ་བསྐོ་བྱ་བསྐོ་བྱེད་དེ་རེད་བ། དེའི་སྐབས་སུ་ད་ཁོ་རང་མིང་གཞི་གཅིག་པ་གཅིག་རྐྱང་ཕ་གིའི་བར་སླེབས་དགོས་པ་ཡིན་ཙང་མིང་གཞི་གཞན་པ་ཅིག་བྲིས་བསྡད་ན་སྟབས་བདེ་པོ་ཡོད་མ་རེད་ཁོ། ད་དེ་ལྟ་བུའི་རིགས་ལ་སྟབས་མི་བདེ་གི་རིགས་དེ་ལ་ཁོ་རང་འཇགས་བཞག་བཞག་རེད་བ། མ་གཏོགས་དེ་ཚོ་ཞེ་དྲག་པ་ནས་ཆ་བཞག་ན་མིང་གཞི་དེ་ཚོ་ཡར་མར་བསྒྱུར་བཅོས་གཏོང་ཆོག་གི་འདུག་བ། དེ་འདྲ་སྟབས་བདེ་བའི་སྐབས་ལ་ཁོ་སྒྲ་དྲག་པོ་དེ་ཕ་གིའི་སྐུལ་ཚིག་ནང་མ་བཅུག་པ་བྱས། སྒྲ་དྲག་པོ་དེ་ཨ་ནི་དྲག་པོ་འདྲ་ཅིག་བཤད་ཡོང་དུས་སུ་ཁོང་ལ་ལྟ་ན་འགྲོ་གི་མ་རེད་བ། ག་རེ་ཟེར་ན་སྐུལ་ཚིག་དེ་སྐུལ་མ་བྱེད་པའི་སྐབས་སུ་མི་ལ་རེ་སྐུལ་འདྲ་ཅིག་ཞུ་དགོས་ཀྱི་ཡོད་རེད་བ་ད། སྐུལ་ཚིག་ཟེར་མཁན་ཁོ་རང་འགྲོ་སྟངས་འདྲ་དེ་མི་ལ་རེ་སྐུལ་ཞུ་བའི་གི་ཚིག་རེད་བ། རེ་སྐུལ་ཞུ་དགོས་པའི་སྐབས་སུ་འཇམ་པོ་མ་བྱས་ན་རྩུབ་པོ་དེ་འགྲོ་གི་ཡོད་མ་རེད། དེ་བྱས་ནས་ཕལ་ཆེར་ཕ་གིའི་མིང་གཞི་ཕོ་དེ་སླེབས་གི་མེད་ས་རེད། འོ་ན་མིང་གཞི་ད་འཇམ་པོ་བྱེད་དགོས་ན་མོ་དེ་ཚོ་འཇམ་པོ་རེད་བ། མོ་ཡིག་དེ་ཚོ་ནི་སྒྲ་འཇམ་པོ་ཡིན་ཙང་དེ་ཚོ་ག་རེ་བྱས་ནས་གཏོང་མ་རེད་ཟེར་ན། ཡང་སྐུལ་ཚིག་བྱེད་པའི་སྐབས་ལ་མི་ལ་ཕར་རེ་སྐུལ་འདྲ་ཞིག་དགོས་རེད། ཏོག་ཙམ་ཤུགས་འདྲ་ཞིག་ཏོག་ཙམ་དགོས་རེད་བ། ཤུགས་འདྲ་ཞིག་ཏོག་ཙམ་དགོས་ཡིན་ཙང་སྒྲ་དེ་ལ་ཏོག་ཙམ་དྲག་ཞིག་བྱས་རེད་བ། མོ་ལ་སྒྲ་ཏོག་ཙམ་དྲག་འདྲ་ཞིག་བྱས་ནས། ད་དེ་གཉིས་ཀྱི་བར་ཕོ་མོ་གཉིས་ཀྱི་བར་དེ་མ་ནིང་དེ་དཔེ་རན་པོ་རེད་བ། དེ་ཡིན་ཙང་ཕལ་ཆེར་སྐུལ་ཚིག་ལ་མ་ནིང་བེད་སྤྱོད་གཏོང་བསྡད་དེ་དེ་མེད་འགྲོ་བསམ་གྱི་འདུག་རེད་བ། ཁོ་ཤེས་ཡོན་ང་ཚོ་འཛམ་བུ་གླིང་མི་ཡི་གཤིས་ཀ་དང་བསྟུན་ནས། ཨ་ནི་ཁོ་རེ་སྐུལ་བྱེད་དགོས་པ་ཟེར་ནས་ཚིག་ག་རེ་བེད་སྤྱོད་འདྲ་ཞིག་གཏོང་དགོས་ཟེར་གྱི་ཡོད་རེད་བ། དེ་དང་མཐུན་པ་བྱས་ནས་སྐུལ་ཚིག་བཟོ་སྟངས་དེ་དེ་འདྲའི་ཆགས་མེད་འགྲོ་བསམ་གྱི་འདུག་རེད་བ། འོ་དེ་རེད་ཤག་ད། སྐུལ་ཚིག་དེའི་མིང་གཞི་དེ་རང་སྡེ་ཡི་མ་ནིང་ཡིན་པས་ཁྱབ་ཟེར་ཏེ་འགྲིག་པ་བྱེད་རེད་བ། དཔེར་ན་དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག་ལྟ་བུ་དང་། གཞལ་བྱ་འཇལ་བྱེད་བསྐྱལ་ཟིན་འཇོལ་ཅིག་ཟེར་བ། ད་དེ་ལ་ཡང་ཁོ་དངོས་གནས་ཟེར་ན་ཕ་གི་ཆོལ་ཅིག་ཟེར་སླེབས་དགོས་ངེས་འདྲ་ཞིག་འདུག་ག། ཡིན་ན་དེ་མི་འདུག་ཡང་འཇོལ་ཅིག་ཟེར་ཡོང་གི་འདུག་བ། ཡང་དེ་ནས་གཟུང་བྱ་འཛིན་བྱེད་བཟུང་ཟིན་ཟུངས་ཤིག་ཟེར་ན། ད་དེ་ཁོ་གཟའ་དང་མཛའ་ཟེར་ནས་མ་གཏོགས་དེ་མ་ཡིན་པའི་ཁོ་ད་ཁོ་རང་སྒྲ་གཅིག་པ་ཡིན་གྱི་སྡེ་པ་གཅིག་པ་ཡིན་མཁན་གྱི་མ་ནིང་ཡོད་མ་རེད་བ། ད་མ་ནིང་མེད་པ་ཡིན་ན་ཁོ་མོ་དེ་རང་འཇགས་མ་བཞག་ན་འགྲིག་གི་ཡོད་མ་རེད། རང་འཇགས་བཞག་ཆོག་པ་རེད། འོ་ཡ། ཁོ་ཞ་དུས་ནས་མར་སླེབས་ཚར་འདུག་བ། དེ་ནས་ག་རེ་ཡིན་དགོས་ད། ག་རེ་ཟེར་ན་ཡང་དེ་ཆ་དེ་འགྲོ་ས་ཡོད་མ་རེད་བ། ཚ་དེ་ལ་ཏོག་ཙམ་བསམ་བློ་གཏོང་ཡོང་དུས་གཟུང་བྱ་འཛིན་བྱེད་བཟུང་ཟིན། ད་ཟུངས་ཤིག་ཟེར་ན་ཡག་ཤོས་ཆགས་ཀྱི་འདུག་བ་རེད། ཚ་དེ་ལ་ཏོག་ཙམ་བསམ་བློ་གཏོང་ཡོང་དུས་དེ་ཡིན་ན་ད་ཁོ་ནོར་གྱི་ཁ་སྐད་ཁོ་རང་འགྲོ་སྟངས་ལ་དེ་ལ་ཟུངས་ཟེར་གི་རེད་མ་གཏོགས་ཡང་ཚུངས་ཟེར་གི་མ་རེད་བ། ད་དེ་འདྲ་ཡིན་གྱི་རེད་ད། དེ་ལྟ་བུ་སྡེ་ཚན་མི་གཅིག་པའི་མིང་གཞི་རྣམས་ལ་ནི་དེ་ལྟར་ཁྱབ་པ་མེད་དོ། ད་གཞལ་བྱ་འཇལ་བྱེད་ཟེར་མཁན་འདི་ཚོ་ཁོ་མིང་གཞི་ཁོ་རང་སྡེ་ཚན་མི་གཅིག་པ་སླེབས་ཡོང་གི་འདུག་བ། གཟུང་བྱ་འཛིན་བྱེད་ཟེར་མཁན་འདི་སྡེ་ཚན་མི་གཅིག་པ། སྡེ་ཚན་གཅིག་པ་མ་ཡིན་མཁན་དེ་ཚོ་ལ་ཡང་ད་གིན་གོང་དུ་བཤད་པའི་སྐད་ཆ་དེ་ཚོ་ཏག་ཏག་ཁྱབ་པ་དེ་འདྲ་འགྲོ་ཐུབ་ཀྱི་མི་འདུག། ད་དེ་ཡིན་ཕྱིར་གྱི་ང་ཚོ་སྐུལ་ཚིག་འབྲི་ཚུལ་དེ་རེད། ད་སྐུལ་ཚིག་འབྲི་ཚུལ་འདི་ལ་ཁོ་ད་ལྟ་གོང་དུ་བཤད་པའི་ཨང་ཀི་ཁ་ཤས་ཤིག་འདུག་ག། སྡེ་ཚན་ང་ཚོ་སྡེ་ཚན་ཁ་ཤས་བཤད་འདུག་ག། ད་ལྟ་འདི་མཐའ་མ་དེ་ལ་གསུམ་བྱས་པ་གཅིག་བྱས་ནི་དེའི་གོང་ལ་ཨ་ནི་བདུན་བྱས་པ་གཅིག་བཤད་འདུག་ག། ད་ཁྱོན་བསྡོམས་པའི་སྡེ་ཚན་10་གི་ཐོག་ནས་བཤད་པ། ད་འདི་གི་མགོ་ལ་ནི་ང་ཚོ་སྐུལ་ཚིག་གི་དེ་པའི་འགྲོ་སྟངས་འདྲ་དེ། འདི་སྡེ་ཚན་10་པོ་དེ་ལ་གོ་བ་འདྲ་ཞིག་ཡག་པོ་ཆགས་པ་ཡིན་ན་སྐུལ་ཚིག་གི་ཐོག་ལ་དཔེ་མ་འདྲ་བ་ཞིག་གོ་བ་ཆགས་ཡ་འདུག་རེད་བ། དེ་ཚོ་ཏོག་ཙམ་གཟབ་གཟབ་བཟོ་ནས་ད་ཕར་ཐེངས་མ་ཁ་ཤས་ཤིག་བླུགས་ནས་ འདི་བཟོ་དགོས་ས་རེད། ཉན་དང་ཀློག་ཡ་བྱས་ནས་རེད་བ། དེ་ཡི་འགྲོ་ལུགས་ཡག་པོ་ཅིག་ཆགས་པ་ཡིན་ན་དེ་ནི་སྐུལ་ཚིག་ཁོ་རང་ལ་དཔེ་གོ་བ་ཡག་པོ་འདྲ་ཞིག་ཆགས་ཡ། དེ་ཆགས་པ་ཙམ་དུ་མ་ཟད་པས་ནི་དེའི་ཐོག་ནས་ཡང་བོད་པའི་བོད་ཡིག་ནང་གི་སྐུལ་ཚིག་དེ་ཡང་བཟོ་སྟངས་དེ་ཡང་མ་འདྲ་བ་ཞིག་འདུག་ག་བསམ་བསམ་འདྲ་ཞིག་དེ་ནས་དེ་ལ་དཔག་པའི་ཚིག་མཛོད་ཆེན་མོའི་མཇུག་ལ་ཡོད་པའི་བྱ་ཚིག་དེ་ཚོ་ཞེ་དྲག་ཡག་པོ་འདུག་བསམ་པ་ཞིག་རེད་བ། ཁོ་རིག་པའི་འགྲོས་ཀྱི་དངོས་གནས་དེད་འདུག་བསམ་ས་ཅིག་ཡོད་རེད། དེ་ནས་དེ་བཞིན་དུ་ཕ་ཆོས་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་གསུང་དེ་ཚོ་ནང་ད་རིག་པའི་འགྲོས་ཀྱིས་དེད་པ་རེད་འདུག་བསམ་ས་ཞིག་དེ་ཡར་ཡར་གཏུགས་ན་ནི་བོད་ཀྱི་མཁས་པ་གོང་མ་གོང་མ་ཚོ་གི་གསུང་ད་གསུང་རྩོམ་དང་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པ་བེད་སྤྱོད་གཏོང་སྟངས་ཅིག་ཡོད་རེད་བ། ཨོ་དེ་ཚོ་ད་ཡག་པོ་ཞེ་དྲག་འདུག་བསམ་ས་ཅིག་ཡོང་གི་འདུག་རེད་བ། དེ་འདྲ་རེད་ཤག་ད་དེ་དུས་ཕྱིས་སུ་བརྩམས་བྱས་པའི་ཡང་དེ་ག་རེ་རེད། ཚིག་མཛོད་རིགས་ཁ་ཤས་འདུག་ག་ཚིག་མཛོད་རིགས་དང་ཡང་ཁོ་མཁས་པ་གཞན་དང་གཞན་གྱིས་ཕྱིས་སུ་བརྩམས་བྱས་པ་དེ་འདྲ་འདུག་དེ་ཚོ་ནང་ལ་ད་ལྟ་འདི་སྒྲིག་འཛུགས་དེ་འདྲའི་ཏག་ཏག་མེད་མཁན་དཔེ་མང་པོ་ཡོང་གི་འདུག་ད་མང་པོ་ཟེར་རྒྱུ་མི་འདུག་ད་ཁ་ཤས་སྒྲིག་འཛུགས་གཏོར་བསྡད་མཁན་དེ་འདྲ་འདུག་རེད་བ། མི་ཟེར་གི་མེད། ད་དཔེ་བྱ་ཚིག་བྱ་ཚིག་སྒྲིག་འཛུགས་གཏོར་བསྡད་མཁན་དེ་འདྲ་ཁ་ཤས་ཡོང་གི་འདུག་དེ་ཚོ་ད་སྔོན་གྱི་ལུགས་སྲོལ་དང་ཡང་མཐུན་གི་མི་འདུག་ལ། རིག་པའི་འགྲོས་དེད་ན་ཡང་ཁག་པོ་ཁ་ཤས་ཤིག་ཡོང་གི་འདུག་ད་དེ་ཚོ་གནས་སྐབས་ཕར་གཏོང་ཉག་བཞག་བྱས། དེ་ཡིན་ན་ད་དེ་རེད། བྱས་ཙང་ད་ང་དེ་དོན་ཚན་10་པོ་འདི་དག་གི་སྒོ་ནས་དེ་ནི་གཙོ་བོ་དེ་ཚིག་མཛོད་ཆེན་མོའི་མཇུག་ལ་བཀོད་པའི་བྱ་ཚིག་དེ་ཚོ་སྣང་བ་འགྲོ་དགོས་དེ་ཆགས་རེད་ད། དེ་རེད་ད་ཁོ་ཚོ། ཨོ། དེ་ཚོ་གི་ཐོག་ནས་ད་ཁོ་གྲུབ་འབྲས་ན་དེ་འདི་སླེབས་རེད་བ། ཨོ་ད་འགྲོ་སྟངས་ཡག་པོ་འདུག་བསམ་སོང་ཞིག་དེ་ཁོ་འགྲོ་སྟངས་ཡག་པོ་ཡོད་པ་གཅིག་པོ་མ་ཚད་ནས་སྔོན་གྱི་ལུགས་སྲོལ་དང་ཞེ་པོ་མཐུན་པོ་རེད་ཤག་དེའི་ཆ་ནས་ད་ཚིག་མཛོད་དང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དཔེ་ཆ་ནང་བཀོད་པའི་ཨོ་དེའི་དུས་གསུམ་གྱི་འགྲོ་སྟངས་དེའི་ཐོག་ནས་ད་ཡིད་འཕྲོག་པ་རེད། འོ་ཡ་ད་དེར། དེ་ནས་ད་ཡང་ང་ཚོ་ཨང་ཀི་ལྔ་པ་དེ་ལ་སྐུལ་ཚིག་གི་དབྱེ་བ་ཟེར། ད་འདི་ནས་མ་དོན་ཚན་ལྔ་པ་དེ་སྐུལ་ཚིག་གི་དབྱེ་བ། སྐུལ་ཚིག་ཟེར་མཁན་དེ་ལ་ཡང་དབྱེ་བ་ག་ཚོད་མར་ཕྱེ་རྒྱུ་འདུག་ཟེར་ནས། ད་ཡང་ངས་བསམ་བློ་བཏང་ནས་ཅིག་བྲིས་བཞག་ཡོད་རེད་ད། ད་འདི་ལ་འདི་རེད་དོ། སྤྱིར་སྐུལ་ཚིག་ལ་བེད་སྤྱད་ཚུལ་གྱི་སྒོ་ནས་དབྱེ་ན་གཤམ་གསལ་ལྟར་ཏེ། འདི་ནི་བོད་ཀྱི་སྡེབ་སྦྱོར་རིག་པའི་གཞུང་ལུགས་སུ་བཤད་ཟིན་མོད། ད་ངས་སྡེབ་སྦྱོར་གྱི་དེབ་དེ་ནང་ལ་སྤྱིར་བཏང་སྐུལ་ཚིག་སྐོར་ལ་ག་རེ་ཅིག་བྲིས་བཞག་ཡོད། འདི་ནང་ལ་ཡང་དེ་སྐབས་ལ་ཁ་ཤས་ཤིག་སྣོན་པ་བརྒྱབ་ཡོད་ད། འདི་དེ་ཤེས་ཟེར་བ། ཕ་གི་ཡོད་རྒྱུ་དེ་མང་པོ་ཅིག་འདི་ནས་ཚུར་ལེན་བཞག་ཡོད། ཡང་སྤྱིར་སྐུལ་ཚིག་ལ་བེད་སྤྱད་ཚུལ་སྒོ་ནས་ཡོད་པ་ཆེ་སྡེབ་སྦྱོར་རིག་པའི་གཞུང་ལུགས་ནས་བཤད་ཚར། ད་འདིར་ཡང་དཀྱུས་གཅིག་ཏུ་འགོད་ཚེ་སྟབས་བདེ་བས་ཅུང་ཟད་བཤད་ན། ད་ངས་ཚང་མ་མར་འདི་ནང་ལ་བཀོད་བཞག་ཡོད། དང་པོ་དེ་ལ་རིགས་དང་པོ་དེ་གྲོས་འདེབས་སྐུལ་ཚིག་ཟེར་ནས་མིང་དེ་བཏགས་ཡ། ད་མིང་རེ་མ་བཏགས་ན་ཡོང་གི་མི་འདུག་བ། མིང་དེ་ལ་གྲོས་འདེབས་སྐུལ་ཚིག་ཟེར། གྲོས་འདེབས་པ་ཟེར་ན་ང་ཚོ་གྲོས་བསྡུར་བཟོ་ཡ་དེ་རེད་པ། གྲོས་བསྡུར་བཟོ་བའི་ཚུལ་གྱིས་ཡང་སྐུལ་ཚིག་བེད་སྤྱོད་གཏོང་ཡ་འདུག་ད་ང་ཚོ་ནོར་གྱི་ཁ་སྐད་ཡིག་སྐད་གཉིས་ཀ་ནང་བེད་སྤྱོད་གཏོང་གི་ཡོད་རེད་དེ། བོད་མི་མང་བོད་རིགས་ཡོངས་སུ་རྫོགས་པས་དེ་ནི་ཁ་སྐད་ནང་ལ་སྐད་ཆ་བཤད་ཤེས་པ་རེད། ཡིག་སྐད་ནང་ལ་ད་ག་རེ་བྲི་གི་ཡོད་རེད། ཡིན་ན་འདི་ཚོ་ལ་དཔེ་རྣམ་གཞག་ན་དེ་བྱེད་གི་ཡོད་མ་རེད། བྱེད་མི་འདུག་རེད་བ། འདི་འདི་ཡི་ད་ཟེར་ན་རྣམ་གཞག་བྱེད་མི་འདུག་དེ་ངས་དེ་རྣམ་གཞག་བྱེད་པ་ཙམ་རེད་ད། ཡོད་པ་དེ་ལ་རྣམ་གཞག་བྱེད་པ་ཅིག་ཆགས་ཀྱི་ཡོད་ད། འོ་དེ་རེད། ཆབ་སྲིད་གསར་དུ་བཟོ་བ་ཅིག་མ་རེད་དེ། བོད་པའི་གི་ཁ་སྐད་ཡིག་སྐད་གཉིས་ཀ་ནང་ལ་ཡོད་བསྡད་པ་དེ་གཞི་བཞག་ནས་དེ་ལ་ཕར་འདི་འདི་རེད་འདུག་ཟེར་ནས་སྡེ་ཚན་བགོ་བཤའ་བརྒྱབ་ནས་མིང་གསར་པ་བཏགས་ནས་བཟོ་བྱས་པ་ཅིག་རེད། རེད་བ། འདི་རེད་དེ་ང་ཚོ་ཏན་ཏན་དགོས་ས་རེད་བསམ་གི་འདུག་བརྡ་སྤྲོད་རིག་པའི་གཞུང་ལུགས་དེ་ཁོ་ཡར་རྒྱས་གཏོང་དགོས་ཀྱི་རེད་བ། གཏོང་ན་གཏོང་ཐབས་འདི་ཚོ་གཏོང་དགོས་ས་རེད་བསམ་པ་རེད། ད་དེ་ཡིན་ཙང་ཁོ་དང་པོ་དེ་ལ་གྲོས་འདེབས་སྐུལ་ཚིག་ཟེར་མིང་བཏགས། དཔེར་ན་ཆ་བཞག་ན་ད་ང་ཚོ་འགྲོ་ཟེར་གི་རེད་བ། ཁ་སྐད་ནང་ལ་ད་ང་ཚོ་འགྲོ་ཟེར་ཡོང་དུས། གྲོས་བསྡུར་བཟོ་བའི་ཚད་འདྲ་བོ་ཞིག་ཆགས་ཀྱི་འདུག་ང་ཚོ་ཟེར་ད་མི་གཅིག་ཁེར་བ་ལ་ང་ཚོ་འགྲོ་ཟེར་ས་ཡོད་མ་རེད། ད་མི་གཉིས་གསུམ་ཅིག་མཉམ་པོ་ཡོད་པའི་སྐབས་ལ་མི་གཉིས་ཡོད་ན་འགྲིག་གི་རེད་མ། ཡང་ད་ང་ཚོ་འགྲོ་ཟེར་ཡོང་དུས་སྐུལ་ཚིག་རེད་འདུག་བ། ཚིག་དེ་སྐུལ་ཚིག་རེད་དེར་ད། འགྲོ་བའི་བྱ་བ་དེ་བཤད་པ་ལ་བསྐུལ་གི་ཡོད་རེད། དེ་ཡིན་ཙང་སྐུལ་ཚིག་ནི་རེད། ཡིན་ན་ཡང་ནོར་གྱི་ཡོངས་གྲགས་ཀྱི་སོང་ཟེར་མཁན་དེ་འདྲ་གི་མ་རེད། སོང་ཟེར་དུས་སྐུལ་མཁན་གང་ཟག་ཁོ་རང་འགྲོ་གི་ཡོད་མ་རེད་བ། ཁོ་རང་བསྡད་བསྡད་པ་རེད། ད་མི་གཞན་པ་དེ་རྒྱུགས་ཟེར་ཤོར་བ་ད། ད་ལྟ་འདི་གི་སྐུལ་མཁན་ཁོ་རང་ཡང་མཉམ་པོ་མཉམ་པོ་འགྲོ་བ་དེ་བསྟན་གི་འདུག་བ། གཞན་དང་མཉམ་པོ། དེ་ཡིན་ཙང་ད་ང་ཚོ་འགྲོ། ང་ཚོས་ཟ་མ་ཟའོ་ཟེར་འདྲ་ལབ་ན། སྐུལ་མཁན་ཁོ་རང་ཡང་མཉམ་པོ་མཉམ་པོ་ཟ་རྒྱུ་རེད་མ་གཏོགས་སྐུལ་མཁན་དེ་གིས་མི་ཟ་ནས་བསྡད་དེ་ནི་ཡོད་དུས་ང་ཚོ་ཟའོ་ཟེར་དེ་ཡོང་གི་མ་རེད་བ། འདི་དེ་ལ་གྲོས་འདེབས་སྐུལ་ཚིག་ཟེར་ཡ། ད་འདི་ཟེར་བ། ད་ང་ཚོས་གྲོས་བསྡུར་བཟོ། ང་ཚོ་ཉལ། ང་ཚོ་ཟའོ། ང་ཚོས་འདོན་པར་བྱའོ་ཞེས་སོགས། ཡང་འདི་ཅི་ཞིག་བསླབ་པར་བྱའོ་འདོན་པར་བྱའོ་ཟེར་འདྲ་དེ་རེད་དེ་ང་ཚོ་དཔེ་ཆ་ནང་ལ་མང་པོ་ཡོང་གི་འདུག་བ། འོ་དེ་ཚོ་ད་གྲོས་འདེབས་སྐུལ་ཚིག་ནང་ལ་འགྲོ་གི་འདུག་བ་ཕྱོགས་གཅིག་ནས། ཞེས་སོགས་ད་ལྟ་བའི་ཚིག་རྣམས་སྐུལ་ཚིག་ཏུ་སྤྱད་ཚེ། རྟག་ཏུ་ང་ཚོ་ཞེས་པའི་གང་ཟག་དང་པོའི་ཉིད་ཚིག་དང་མང་ཚིག་ཁོ་ན་ལ་འཇུག་པའི་སྐུལ་ཚིག་གྲོས་འདེབས་ཀྱི་ཚུལ་དུ་བཤད་པ་ཞིག་སྟེ། ང་ཚོ་ཞེས་པའི་བྱེད་པ་པོ་དངོས་ཤུགས་ཅི་རིགས་སུ་བསྟན་པ་ཡོད་དོ་ཟེར་བ། ཡ། ང་ཚོ་ཟེར་མཁན་དེ་དངོས་སུ་མ་དམིགས་པ་ཡིན་ན་ཡང་འགྲིག་གི་འདུག་ཤུགས་ལ་དམིགས་པ་ཡང་འགྲིག་གི་ཡོད་རེད་ཟེར་བ། དེ་ར་ད་འདི་གང་ཟག་དང་པོའི་གི་གཉིས་ཚིག་དང་མང་ཚིག་ཟེར་འདུག་བ། འདི་གང་ཟག་དང་པོ་གང་ཟག་གཉིས་པ་གང་ཟག་གསུམ་པ་ཟེར་ནས་དེ་རྣམ་གཞག་དེ། བོད་སྐད་ནང་ལ་ཅིག་བྲིས་ཡོད་རེད་བ། སྤྱིར་བཏང་གང་ཟག་དང་པོ་གང་ཟག་གཉིས་པ་གང་ཟག་གསུམ་པ་ཟེར་མཁན་རྣམ་གཞག་དེ་ངས་འདི་ནང་ཏང་འོད་ཟེར་བརྒྱ་པ་ནང་ལ་བྲིས་བཞག་ཡོད། ད་དེ་ང་ཚོ་རྗེས་མ་ཁོ་རང་བཤད་པའི་སྐབས་ལ་ཁ་ཐུག་བཤད་རྒྱུ་ཅིག་རེད་བ། ཡིན་ན་ད་ད་ལྟ་སྐབས་སུ་བབ་པ་ཏོག་ཙམ་ཞིག་ངོ་སྤྲོད་བྱས་ན། མ་གཏོགས་ར་ས་མ་རེད་པ། གང་ཟག་དང་པོ་དང་གཉིས་པ་གསུམ་པ་ཟེར་འདི་རྣམ་གཞག་དེ་བོད་སྐད་ནང་ལ་ཡོད་མ་རེད། ད་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ནང་ལ་ཁོ་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། ད་དཔེར་ན་དབྱིན་ཇིའི་གི་བརྡ་སྤྲོད་རེད། དེ་བཞིན་དུ་ལེགས་སྦྱར་སྐད་ནང་ལ་ད་ག་ཡོད་ས་རེད་འདི། ད་ཡོད་པའི་རྒྱུ་མཚན་དེ་ད་ཁོང་རྣམ་པ་ཚོ་སྤྱིར་བཏང་འདི་སྐད་རིགས་དེ་ཚོ་ནི་སྐད་ཆ་གཅིག་གི་ཁོངས་གཏོགས་ཆགས་ཀྱི་འདུག་རྩ་བའི་སྐད་ཆ་ཆེན་པོ་གཅིག་གི་ཁོངས་གཏོགས་ཆགས་ཀྱི་འདུག་རྒྱ་གར་གྱི་ལེགས་སྦྱར་སྐད་ལ་སོགས་པ་རྒྱ་གར་སྐད་མང་ཆེ་བ་དེ་དང་ཡུ་རོབ་ཕྱོགས་ཀྱི་སྐད་རིགས་མང་ཆེ་བ་དེ་རྩ་བའི་སྐད་ཆ་གཅིག་གི་ནང་ལ་འགྲོ་གི་འདུག་བོད་སྐད་དེ་དེ་ཚོ་ནང་འགྲོ་གི་ཡོད་མ་རེད། ཡ། ད་ཁོང་ཚོ་རྩ་བའི་སྐད་ཆ་གཅིག་པ་ཡིན་ཙང་བརྡ་སྤྲོད་རིག་པའི་གཞུང་ལུགས་ནང་ཧ་ཅང་གི་མཐུན་པའི་ཆ་མང་པོ་ཡོད་ས་རེད། དེ་ཚོ་ནང་ལ་དེ་ནི་གཙོ་བོ་གང་ཟག་གསུམ་གྱི་རྣམ་གཞག་དེ་བཤད་བཞག་ཡོད་རེད། ད་དབྱིན་ཇི་གི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་ཆ་བཞག་ན་གང་ཟག་གསུམ་གྱི་རྣམ་གཞག་དེ་དཔེ་སྲོག་རྩ་འདྲ་དེ་ཆགས་བསྡད་ཡོད་ས་རེད། ཁ་སང་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ནང་རྗེས་འཇུག་དེ་སྲོག་རྩ་ཆགས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་དབྱིན་ཇི་གི་བརྡ་སྤྲོད་ནང་ལ་གང་ཟག་གསུམ་གྱི་རྣམ་གཞག་དེ་དཔེ་སྲོག་རྩ་འདྲ་དེ་ཡིན་ས་ར། དེ་སྲོག་རྩ་བཟུང་ནས་དེ་ནས་ཕར་ལ་ཕྲད་དང་རྣམ་དབྱེ་གི་སྐད་ཆ་དེ་ཚོ་དེ་ལ་འཁྲུལ་ནས་བཤད་འགྲོ་བ་ས་རེད། ཡ། དེ་བཟོ་དུས་བརྡ་སྤྲོད་སྐད་རིགས་གཞན་ནང་ལ་ད་ལྟ་དེ་ཚོ་གང་ཟག་གསུམ་གྱི་རྣམ་གཞག་དེ་གལ་ཆེན་པོ་ཞེ་དྲག་བརྩི་གི་འདུག་ཡིན་ན་ཡང་ད་ང་ཚོ་བོད་སྐད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་དེ་གལ་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་དེ་སྐད་རིགས་ཁོ་རང་འགྲོ་སྟངས་གཤིས་ཀ་འདྲ་དེ་ཁ་ཁ་ཡིན་ཙང་དགོས་ཡ་མེད་ནས་མ་བྲིས་པ་ཡིན་རེད་འདུག་བ། ཧ་ཅང་གལ་ཆེན་མ་ཡིན་ནས་རེད་འདུག་བ། དེ་རེད་འདུག་ཡིན་ན་ཡང་ད་ང་ཚོ་དེའི་རྣམ་གཞག་དེ་ཅིག་བཤད་པ་ཡིན་ན་ཡག་པོ་འདུག་བསམ་ནས་ངས་ཅིག་བཤད་ཡོད་རེད་བ། ཡང་ཆུ་ནས་འབྲེལ་བ་མེད་མཁན་དུ་རེད་མི་འདུག་བེད་སྤྱད་ན་ད་ག་རང་གཅིག་པ་གཏོང་དགོས་ཡོད་རེད་ད། ཡིན་ན་ཡང་འབྲེལ་བ་ཏོག་ཙམ་ཡོད་པ་ཡིན་ཙང་ཁོ་དེ་རྣམ་གཞག་དེ་བཤད་བྱུང་ན་སྟབས་བདེ་པོ་བྱུང་གི་རེད་བ། དེ་རེད། ད་དཔེར་ན་ད་ལྟ་ང་ཚོ་གྲོས་འདེབས་སྐུལ་ཚིག་དེ་ག་བ་ལ་བེད་སྤྱོད་གཏོང་དགོས་རེད་ཟེར་ན་གང་ཟག་གསུམ་གྱི་ནང་ནས་གང་ཟག་དང་པོ་ཟེར་མཁན་དེ་གཅིག་པོ་ལ་གཏོང་དགོས་རེད། གང་ཟག་དང་པོ་ཟེར་ན་ག་རེ་ལ་གོ་བ་ལེན་རྒྱུ་རེད་ཟེར་ན་སྐད་ཆ་བཤད་མཁན་དེ་ལ་ཟེར་དགོས་རེད། སྐད་ཆ་འཆད་པ་པོ་གང་ཡིན་པ་དེ་ལ་གང་ཟག་དང་པོ་ཟེར་རེད། འཆད་པ་པོ་ཁོ་རང་ལ་གོ་རྒྱུ་རེད་བ། དེ་ནས་སྐད་ཆ་བཤད་ས་ཅིག་ཡོད་རེད་བ། བཤད་ས་དེ་ལ་གང་ཟག་གཉིས་པ་ཟེར་རེད། དེ་གང་ཟག་གསུམ་པ་ཟེར་བཤད་རྒྱུ་དེ་ལ་ཟེར་རེད། ད་བཤད་རྒྱུ་དེ་ལ། འཆད་མཁན་དང་བཤད་ས་དེ་གཉིས་ལས་གཞན་པའི་གང་ཟག་འདྲ་མི་འདྲ་ཡོང་གི་རེད་བ། དེ་ནི་གང་ཟག་ཚད་གི་མ་རེད། སྲོག་དང་མི་ལྡན་པ་མདོར་ན་གཞི་གྲུབ་ཚད་དེ་ཡོང་གི་རེད། དེ་དེའི་ཚད་མ་རེད། གཞི་མ་གྲུབ་པ་དེ་ཚོ་ཡང་བཤད་གཞི་ལ་བཟུང་ཆོག་གི་རེད་བ། དེ་བཟོ་དུས་དེ་གང་ཟག་གསུམ་པའི་ནང་ལ་ཧ་ཅང་མང་པོ་འདུས་འགྲོ་རེད། ཡ། བདག་མེད་མང་ཆེ་བ་དེ་ཡོད་མེད་མང་ཆེ་བ་དེ་ཤེས་བྱ་མང་ཆེ་བ་དེ་གང་ཟག་གསུམ་པའི་ནང་ལ་འདུས་འགྲོ་གི་རེད། ཡ། དེ་འདྲ་རེད་ད། གང་ཟག་གསུམ་པའི་ནང་ལ་འདུས། གང་ཟག་གཉིས་པ་དེ་ནི་སྐད་ཆ་བཤད་ས་དེ་རེད། གང་ཟག་དང་པོ་དེ་ནི་སྐད་ཆ་མར་འཆད་པ་པོ་དེ་རེད། རེད་བ། དེ་བཟོ་དུས་ད་ད་ལྟ་གྲོས་འདེབས་སྐུལ་ཚིག་ཟེར་མཁན་དེ་གང་ཟག་དང་པོ་རེད། གང་ཟག་སྐད་ཆ་འཆད་པ་པོ་དེ་རེད། དེ་ལ་ཡང་གང་ཟག་གཅིག་དང་གང་ཟག་གཉིས་དང་གང་ཟག་མ་རེད། འཆད་པ་པོའི་གང་ཟག་དེ་ལ་མི་གཅིག་མི་གཉིས་མི་གསུམ་འདྲ་མི་འདྲ་ཡོང་ཆོག་གི་རེད་བ། དེ་ཡིན་ཙང་མི་གཅིག་ཡིན་ན་ནི་གཅིག་ཚིག་རེད་བ། གཉིས་ཡིན་ན་ནི་གཉིས་ཚིག་རེད། གསུམ་ཡིན་ན་གསུམ་ཡན་ཆད་ཡིན་ན་ནི་མང་ཚིག་གྲུབ་ཀྱི་རེད་བ། དེ་ཡིན་ཙང་ང་ཚོ་ཟེར་ཚིག་ཁོ་རང་མང་ཚིག་ཆགས་ཀྱི་རེད་བ། ཨ་ནི་གྲོས་འདེབས་སྐུལ་ཚིག་དེ་ལ་ཡིན་གཅིག་མིན་གཅིག་གང་ཟག་དང་པོའི་གཉིས་ཚིག་དང་མང་ཚིག་ཡན་ཆད་ཡིན་དགོས་ཀྱི་འདུག་གཅིག་ཚིག་དེ་བེད་སྤྱོད་གཏོང་ས་ཡོད་མ་རེད་ཟེར་དེ་ར། འོ་ད་དེ་འགྲིག་པ་བྱས། དེ་ནས་གཉིས་པའི་སྐུལ་ཚིག་ཟེར། ད་དེ། ཨང་ཀི་གཉིས་པ་དེ་ཡིན་ད། ཨང་ཀི་གཉིས་པ་དེ་ལ་མིང་གཉིས་པའི་སྐུལ་ཚིག་ཟེར་བཏགས་ཡོད། གཉིས་པའི་སྐུལ་ཚིག་ཟེར་དུས་ནམ་རྒྱུན་ཡོངས་གྲགས་ཀྱི་སྐུལ་ཚིག་དེ་རེད། ཡོངས་གྲགས་སྐུལ་ཚིག་རྒྱུགས་ཤིག་སོང་ཞིག་ཤོད་ཅིག་ཁྱེད་རང་གིས་དྲང་པོ་གནང་ཞིག་རྒྱལ་པོའི་བཀའ་ལས་མ་འདས་པ་གྱིས། ཕར་རྒྱུགས། ཟས་ཟོ། ཞལ་ལག་མཆོད། འབྲས་ཐུག་བཞེས། ཞེས་སོགས་ཀྱི་སྐུལ་ཚིག་རྣམས་ནི་ཟེར། ཡོངས་གྲགས་སྐུལ་ཚིག་རེད་འདུག་བ། འོ་ཡ། ཞེས་སོགས་ཀྱི་སྐུལ་ཚིག་རྣམས་ནི་ཁྱེད་དང་ཁྱེད་ཚོ་ཞེས་པ་ལྟ་བུ་གང་ཟག་གཉིས་པ་ལ་བཤད་པའི་ཡོངས་གྲགས་ཀྱི་སྐུལ་ཚིག་ཡིན་ཏེ། སྐབས་ཕལ་མོ་ཆེར་བྱེད་པ་པོ་དངོས་སུ་མི་བསྟན་ནོ་ཟེར། ཁྱོད་ཕར་རྒྱུགས་ཟེར་ནས་ཁྱོད་ཟེར་ནས་བྱེད་པ་པོ་དེ་དངོས་སུ་མང་ཆེ་བ་དེ་ལབ་གི་མ་རེད། ཁ་ཐུག་ཁོ་རང་བྱེད་པ་པོ་དངོས་སུ་མ་ལབ་པ་བྱས་ཕར་རྒྱུགས་ཟེར་བཞག་གི་རེད་བ། ཨ་ནི་ཁ་ལག་ཟོ་ཟེར་གི་རེད་མ་གཏོགས་ཁྱོད་ཀྱིས་ཁ་ལག་ཟོ་ཟེར་ནས། དེའི་ཁ་ལག་ཟ་བའི་བྱེད་པ་པོ་ཁྱོད་ཟེར་མཁན་དེ་དངོས་སུ་རང་སྨོས་གི་མི་འདུག་བ། མང་ཆེ་བ་ལ་སྨོས་གི་ཡོད་མ་རེད། སྨོས་ཡ་ཡོད་དུ་ཡོད་རེད་བ་ད། དེ་རེད། ད་འདི་གཉིས་པ་ཟེར་དགོས་ཡོད་དུ་ད་གིན་གང་ཟག་དང་པོ་དང་གང་ཟག་གཉིས་པ་ཟེར་གང་ཟག་གཉིས་པ་དེ་རེད། ཡོངས་གྲགས་ཀྱི་སྐུལ་ཚིག་དེ་ཚོ་པ་སྐད་ཆ་བཤད་ས་དེ་ལ་སྐུལ་མ་བྱེད་པའི་སྐབས་རེད་དོ་བ། སྐད་ཆ་བཤད་ས་དེ་ལ་གང་ཟག་གཉིས་པ་རེད་བ། གང་ཟག་གཉིས་པ་ཟེར་བ་ཡིན་ཙང་ད་འདི་ལ་ང་ཚོ་གཉིས་པའི་སྐུལ་ཚིག་ཟེར་མིང་བཏགས་བཞག་འགྲིག་གི་འདུག་བ། དེ་རེད། ད་དེ་ནས་ཨང་ཀི་གསུམ་པ་དེ་ལ་གསུམ་པའི་སྐུལ་ཚིག་ཟེར། ད་ཡིན་ནི་མིན། དེ་ད་དེ་མ་ད་གཉིས་པའི་སྐུལ་ཚིག་གསུམ་པའི་སྐུལ་ཚིག་ལ་ནི་ད་རིག་པ་བཏང་ནས་སླེབས་ཡོང་གི་རེད་བ་གཅིག་པ། ད་གསུམ་པའི་སྐུལ་ཚིག་ཟེར་དུས་སྐུལ་ཚིག་23་ཡིན་ངེས་དེ་རེད་ཨ། ད་ག་འདྲ་བཟོ་དགོས་རེད་ཟེར་ན་ཕྲུ་གུ་ལ་ཡི་གེ་འབྲི་རུ་ཆུགས། ཕྲུ་གུ་ལ་ཡི་གེ་འབྲི་རུ་ཆུགས་ཟེར་ཡོང་དུས་ནི་ག་རེ་རེད་ཤག་དང་པོ་ཁོ་རང་གི་སྐད་ཆ་འཆད་པ་པོ་དེ་གིས་གང་ཟག་དང་པོ་དེ་གང་ཟག་གཉིས་པ་ལ་གཅིག་བསྐུལ། ནི་གང་ཟག་གཉིས་པ་དེ་གིས་གང་ཟག་གསུམ་པ་གཞན་པ་གཅིག་ལ་ཡང་བྱ་བ་གཅིག་བསྐུལ་དགོས་ཀྱི་འདུག་བ། དེ་ཡིན་ཙང་དེ་བསྐུལ་ཤོག་ཟེར་ནས་ས་པའི་གང་ཟག་གསུམ་པའི་བར་དུ་བསྐུལ་ཡ་དེ་ནི་དང་པོ་དེ་གི་བར་ལ་བཞག་གི་འདུག་བ། དེ་ཡིན་ཙང་ཕྲུ་གུ་ལ་ཡི་གེ་འབྲི་རུ་ཆུགས་ཟེར་ནས་དེ་སྐད་ཆ་དེ་ད་གསུམ་པའི་སྐུལ་ཚིག་ཆགས་འགྲོ་གི་རེད། ས་པའི་དོན་གྱི་ས་པའི་གང་ཟག་གསུམ་པ་དེ་ལ་བསྐུལ་འགྲོ་གི་འདུག་བ། དངོས་སུ་བཤད་ས་དེ་གང་ཟག་གཉིས་པ་ལ་བཤད་གི་ཡོད་རེད་དེ། སྐུལ་མ་དངོས་གནས་དེ་ས་པའི་ཡི་གེ་ག་རེ་ཟེར་ད་ལྟ་དེ་གང་ཟག་གསུམ་པ་དེ་ལ་བསྐུལ་འགྲོ་གི་འདུག་བ། ཕྲུ་གུ་ལ་ཡི་གེ་འབྲི་རུ་ཆུགས། དེ་ཁ་སྐད་ཡིག་སྐད་གཉིས་ཀ་ནང་བེད་སྤྱོད་གཏོང་གི་རེད་བ་དེ། ཨ་ཡ། ཁོ་ལ་ཁ་ལག་ཟ་རུ་ཆུགས། གཉིས་ཀ་ནང་བེད་སྤྱོད་གཏོང་གི་རེད་བ། གདོང་ཤར་ལ་བསྟན་དུ་ཆུགས་ཟེར། ཡོངས་གྲགས་ང་ཚོ་སྐད་ཆ་བཤད་བསྡད་རེད་བ། འོ་དེ་གི་རེད། དེ་ལ་ནི་གསུམ་པའི་སྐུལ་ཚིག་ཟེར་ནས་ད་བེད་སྤྱོད་གཏོང་བཞིན་རེད་བ། ཅེས་པ་ལྟ་བུ་གང་ཟག་གཉིས་པ་དང་གསུམ་པ་ལ་དངོས་ཤུགས་སུ་མངགས་བྱ་བྱེད་པའི་སྐུལ་ཚིག་ཡིན་ཟེར། འོ་དེ་རིགས་གསུམ་པ་དེ་རེད། ད་དེ་ནས་རིགས་བཞི་པ་དེ་ལ་དགག་སྒྲའི་སྐུལ་ཚིག་ད་དེ་རིང་ང་ཚོ་སྐབས་སུ་བབས་པའི་བཤད་བྱ་གཙོ་བོ་དེ། བཤད་པ་ངན་པ་མ་བྱེད། རྒྱུན་དུ་སེམས་ངན་མ་འཆང་། མ་འགྲོ། མ་བྱེད། མ་ཟ། མ་འདོན་ཞེས་པ་ལྟ་བུ་དེ། ཚིག་མང་ཆེ་བ་ད་ལྟ་བ་ལ་བེད་སྤྱོད་གཏོང་འདུག་ག་དགག་སྒྲའི་སྐུལ་ཚིག་ནང་ནས་སྐུལ་ཚིག་དངོས་དང་བཤད་ཚུལ་འདྲ་ཞིང་ཟེར། བེད་སྤྱོད་གཏོང་སྟངས་དེ་འདྲ་བོ་ཡིན་ཟེར། ད་པ་དགག་ནས་བསྐུལ་གི་ཡོད་རེད་བ། དེ་ཨང་ཀི་བཞི་པ་རེད། ཨང་ཀི་ལྔ་པ་དེ་ལ་ལྡོག་ཕྱོགས་ཀྱི་སྐུལ་ཚིག་ཟེར། ད་ལྡོག་ཕྱོགས་ཀྱི་སྐུལ་ཚིག་ཁོང་ཁྲོ་ཟོ་ཞེས་པ་ལྟ་བུ། སྤྱིར་བཏང་ལས་ཚིག་གཞན་དབང་ཅན་རྣམས་ལ་སྐུལ་ཚིག་དངོས་སུ་མེད་ཀྱང་ཟེར་རོ། ལས་ཚིག་གཞན་དབང་ཅན་བྱ་ཚིག་གཞན་དབང་ཅན་དེ་ཚོ་ལ་ང་ཚོ་སྐུལ་ཚིག་དངོས་སུ་མེད་ཟེར་ལབ་ཡིན་པ་ཁ་སང་། ད་ཁོང་ཁྲོ་ཟ་བ་ཟེར་མཁན་དེ་གཞན་དབང་ཅན་རེད། ཁོང་ཁྲོ་ཟ་མཁན་གང་ཟག་དེ་ལ་རང་དབང་གཏན་ནས་མེད་རེད་བ། ཨ་ནི་རང་དབང་ཡོད་ན་ད་ཁོང་ཁྲོ་ཟ་དགོས་བསམ་ནས་ཟ་ཆོག་ཆོག་དེ་འདྲ་ཡོད་ན་ད་འགྲིག་གི་རེད་བ། དེ་ཟ་དགོས་བསམ་ནས་ཟ་ཐབས་ཡོད་མ་རེད་བ། མི་ཟ་བསམ་ན་ཡང་རང་དབང་ཡོད་མ་རེད། ཟ་ཡོང་གི་རེད་ཡང་། དེ་ཡིན་ཙང་ཁོང་ཁྲོ་ཟ་བའི་བྱ་བ་དེ་ལ་ཁོ་རང་དབང་མེད་མཁན་དངོས་གནས་རེད་དེ། ཡིན་ན་ཡང་རང་དབང་མེད་མཁན་ཡིན་ཙང་ཁོ་ཁ་ཐུག་ཁོང་ཁྲོ་ཟོ་ཟེར་ཡོད་མ་རེད་བ། དངོས་གནས་བྱས་ན། ཡོད་མ་རེད་དེ། ད་ཡང་དེ་ལྡོག་ཕྱོགས་ཀྱི་སྒོ་ནས་ཀ་ཀ་ལ་བེད་སྤྱོད་གཏོང་ཡ་ཞིག་ཡོང་གི་འདུག་བ། ད་སྤུ་གུ་འདྲ་ཞིག་ཆ་བཞག་ན་སྤུ་གུ་ཆུང་ད་འདི་ཡི་གེ་བྲིས་བཞག་འདུག་བ་རེད། ཁོང་ཁྲོ་ཟོ་ཞེས་པ་ལྟ་བུ་སྤྱིར་བཏང་ལས་ཚིག་གཞན་དབང་ཅན་རྣམས་ལ་སྐུལ་ཚིག་དངོས་མེད་ཀྱང་ཕྲུ་གུ་ཆུང་ཆུང་ལྟ་བུ་ལ་ལྡོག་ཕྱོགས་ཀྱི་ཚུལ་དུ་བཤད་པའི་སྐུལ་ཚིག་སྟེ། འདི་རིགས་ཤིན་ཏུ་ཉུང་བར་སྣང་ངོ་ཟེར་བ། ད་སྤུ་གུ་ཆུང་ཆུང་ཞིག་པས་ཁོང་ཁྲོ་འདྲ་ཞིག་ལངས་ཁོ་མི་གི་ངུས་ནས་ཞེ་པོ་བསྡད་དེ། ད་ཁོང་ཁྲོ་མ་ལངས་ཟེར་ག་ཚོད་ལབ་ནས་པ་གྲ་ལ་བསྡད་ན་ཡང་སྤུ་གུ་ཁ་ཤས་ཁྱོན་ནས་ཉན་གི་མི་འདུག་བ། ད་མི་ཉན་འུ་ཐུག་པའི་སྐབས་དེ་ལ་དེ་ནི་པ་ཕ་མ་ལ་སོགས་པ་དེ་འདྲ་ད་ཁོང་ཁྲོ་ཟོ་ཁོང་ཁྲོ་ཟོ་ཟེར་གི་རེད་བ། ཁོང་ཁྲོ་ཟོ་ཁོང་ཁྲོ་ཟོ་ཟེར་ནས། ད་ཁོ་ཡིན་གྱི་འདུག་ད་ཁོང་ཁྲོ་མ་ཟ་ཟེར་གི་རེད། ད་ཁོ་འུ་ཐུག་ནས་ག་རེ་ལབ་ན་ཡོང་གི་མེད་པ་ཚེ་ད་ལྡོག་ཕྱོགས་ཀྱི་སྒོ་ནས་ཚིག་དེ་བེད་སྤྱོད་གཏོང་གི་འདུག་བ། ཡིན་ན་འདི་རེད། ད་ཧ་ཅང་ཉུང་ཉུང་རེད་འདུག་དེ་ལྡོག་ཕྱོགས་ཀྱི་སྐུལ་ཚིག་ཟེར་ཡ། ཁོང་ཁྲོ་ཟོ་ཞེས་པ་ལྟ་བུ་ལྡོག་ཕྱོགས་ཀྱི་སྐུལ་ཚིག་ཡིན། ད་ཧ་ཅང་ཉུང་ཉུང་རེད་དེ། ཏོག་ཙམ་ཡོད་པ་ཡིན་ཙང་ཡང་ཁོ་དྲན་གསོ་གི་ཚུལ་དུ་ཅིག་བཞག་བཞག་ཡོད་ད། ཡ་དེ་རེད། ལྔ་པ་བྱས། དེ་ནས་ཨང་ཀི་དྲུག་པ་དེ་ནི་བསླབ་བྱའི་སྐུལ་ཚིག་ཟེར་བ། ད་བསླབ་བྱའི་སྐུལ་ཚིག་ཟེར་ན་བསླབ་བྱ་རྒྱག་ཡག་གི་སྐུལ་ཚིག་དེ་རེད་བ། འོ་དེ་བཟང་པོའི་ཡོན་ཏན་ལ་བསླབ་པར་བྱའོ། རིག་པའི་གནས་ལ་སྦྱང་བར་བྱའོ། སྡིག་པའི་གྲོགས་པོ་དང་འགྲོགས་པར་མི་བྱའོ་ཞེས་པ་ལྟ་བུ་དེ་བསླབ་བྱ་དང་འབྲེལ་ཏེ་བསྐུལ་བའི་ཚིག་ཡིན་ཡང་འདི་རིགས་ལ་མ་འོངས་པ་ཁོ་ན་སྤྱད་དགོས་སོ། ད་རེད་བ། བསླབ་བྱའི་སྐུལ་ཚིག་དེ་ཚོ་ལ་བྱ་ཚིག་དེ་མ་འོངས་པ་བེད་སྤྱོད་གཏོང་གི་འདུག་ད་འདི་དཔེ་ཆ་ནང་ཧ་ཅང་མང་པོ་ཡོང་གི་འདུག་བ། དེ་ཚོ་བསླབ་བྱའི་སྐུལ་ཚིག་ཟེར། བྱས་ཙང་། སྡིག་པའི་གྲོགས་པོ་དང་འགྲོགས་པར་མི་བྱའོ། ཡོན་ཏན་ལ་བསླབ་པར་བྱའོ་ཟེར་འདྲ་ཞིག་དེར་གསུངས་བཞག་ན་ང་ཚོ་ལམ་སང་ཁོ་མར་ཀློག་ཡོང་དུས་སོ་སོར་བསླབ་བྱ་གང་ཡོང་གི་འདུག་བ། དེ་ཡིན་དུས། རྩོམ་པ་པོ་དེ་གིས་བསླབ་བྱ་དེ་ནས་མར་བསྐུལ་ཡོང་གི་ཡོད་རེད་བ། དེ་ཡིན་ཙང་བསླབ་བྱའི་སྐུལ་ཚིག་ཟེར་དེ་ལ་རེད་བ། འོ་དེ་རེད། ད་དེ་ནས་བདུན་པ་དེ་གྲོགས་འབྲེལ་སྐུལ་ཚིག་ཟེར། གྲོགས་འབྲེལ་སྐུལ་ཚིག་ཟེར་མིང་གཞན་པ་ཅིག་བཏགས་འདུག་ག་ད་འདི་ག་རེ་རེད་ཟེར་ན་ཚིག་རང་ངོས་ནས་སྐུལ་ཚིག་ཏུ་མི་འགྲུབ་ཅིང་། ཚིག་གྲོགས་གཞན་ལ་ལྟོས་ནས་འགྲུབ་དགོས་པའི་སྐུལ་ཚིག་སྟེ། དཔེར་ན། མཁྱེན་པར་མཛོད། ཤེས་པར་གྱིས། གཉིད་སད་པར་གྱིས། རྗེས་ཟིན་པར་གྱིས་ཟེར་བ་ལྟ་བུ་ཡིན་ཞིང་། འོ་ད་ཁ་ཚོ་བྱ་ཚིག་གཞན་དབང་ཅན་དེ་ཚོ་ལ་ང་ཚོ་སྐུལ་ཚིག་དངོས་སུ་མེད་པ། ཡིན་ན་ཡང་ད་བྱ་ཚིག་གཞན་དབང་ཅན་དེ་ཚོ་ལ་ཡང་ཁོ། དེ་དང་འབྲེལ་ནས་སྐུལ་ཚིག་བེད་སྤྱོད་གཏོང་ཡ་ཡོང་གི་རེད་པ། དེ་དང་འབྲེལ་ནས་སྐུལ་ཚིག་བེད་སྤྱོད་བཟོ་དགོས་པའི་སྐབས་ལ་ཨ་ནི་ཡང་ཚིག་གྲོགས་གཞན་པ་ཅིག་སྐུལ་ཚིག་གཞན་པ་ཅིག་མཉམ་པོ་སྦྲེལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་ལ་གྲོགས་འབྲེལ་གྱི་སྐུལ་ཚིག་གྲོགས་གཞན་དང་འབྲེལ་ནས་བསྐུལ་བ་མ་གཏོགས་ཐད་ཀར་བསྐུལ་མི་ཐུབ་མཁན་དེ་རེད་པ། དེ་ལ་གྲོགས་འབྲེལ་སྐུལ་ཚིག་ཟེར་མིང་བཏགས་བཞག་ཡོད་རེད་པ། འོ་དེ་རེད། ཡིན་ཞིང་དེ་ལྟ་ན་གཉིད་ཆག་འཆིལ་ཞེས་པ་ལྟ་བུའི་བྱེད་མེད་ལས་ཚིག་མང་པོ་ཞིག་ལ་ཡང་གྲོགས་འབྲེལ་སྐུལ་ཚིག་གཉིད་པར་གྱིས། ཆག་པར་གྱིས། ཆུ་དེ་འཆིལ་བར་གྱིས་ཞེས་སོགས་བཤད་ཆོག་པར་སེམས་སོ་ཟེར་བ། འཆིལ་བར་གྱིས་ཟེར་ནས་ཡང་ཁོ་བཤད་ཆོག་ས་རེད་བ། ད་ཁ་ཐུག་ཁོ་རང་ད་ཆུ་འཁྱིལ་བ་གྱིས་ཟེར། འཁྱིལ་བ་བཟོ་ཡ་གི་ཁ་ཐུག་ལ་ཆུ་བསྐྱིལ་ཟེར་ཆོག་གི་རེད་ད། ཆུ་བསྐྱིལ་ཟེར་ཆོག་གི་རེད་ཁ་ཐུག་ཨ་ནི་དཀར་ཡོལ་ཆག་ཟེར་དེ་གི་ཆག་པར་གྱིས་ཟེར་སྐོར་ར་རྒྱག་གི་མ་རེད། དངོས་གནས་ཟེར་ན་དེ་ཁ་ཐུག་དེ་ལ་ག་རེ་རེད། དཀར་ཡོལ་སྐྱུག་ཟེར་ཆོག་རེད་བ། དཀར་ཡོལ་མར་ཁྱུག་ཟེར་གྱི་རེད་བ། དཀར་ཡོལ་ཁྱུག་ཟེར་རེད་བ། ད་མཉེད་ཟེར་མཁན་དེ་ལ་གྲུང་འགྲེང་མ་བཟོ་རོགས་ཟེར། ད་མཉེས་པར་གྱིས་མ་ལ་རོགས་ལ་རེད་བ་གོ། ཨོ་དེ་འདྲ་རེད་ད་ཡ། ཞེས་སོགས་བཅད་ཆོག་པར་སེམས་སོ། ད་དེ་གྲུང་འགྲེང་སྐུལ་ཚིག་དེ་འགྲིག་སོང་། བདུན་པ་དེ། ད་དེ་ནི་བརྒྱད་པ་རེད་ད། བརྒྱད་པ་ལ་རོགས་ཀྱི་སྐུལ་ཚིག་ཟེར། རོགས་ཀྱི་སྐུལ་ཚིག་ཟེར། ཤིང་དེ་བཅད་རོགས། ཡི་གེ་དེ་ཡི་གེ་ཞིག་འབྲི་རོགས། ལན་ཞིག་འབུལ་རོགས་ཞེས་པ་ལྟ་བུ། རོགས་ཞེས་པའི་ཚིག་གྲོགས་དང་འབྲེལ་སྐབས་ད་ལྟ་བ་གཙོ་བོ་བྱས་ཤིང་མ་འོངས་པ་ཡང་བཅད་དེ་སྐུལ་ཚིག་ཏུ་འགྱུར་བའི་རིགས་ཤིག་ནི་ཡིག་སྐད་གཉིས་ཀར་ཡོད་ཟེར་བ། ཡིག་སྐད་གཉིས་ཀར་ཡོད་དོ། ཁ་སྐད་ཡིག་སྐད་གཉིས་ཀ་ལ་བྲི་དགོས་རེད་བ། ལབ་གི་ཡོད་རོགས་བེད་སྤྱོད་བཏང་ནས། རོགས་རོགས་ཟེར་མཁན་དེ། ད་འདི་ཞེ་ས་པས་འདིར་ག་རེ་ཟེར་ཏེ། སྐུལ་ཚིག་དེ་ཡ་ར་གི་སྐུལ་ཚིག་རང་ཆགས་ཀྱི་འདུག་བ། ར་ན་རོ་ག་ས་རོགས། གཅིག་བཟོ་རོགས། གཉིས་བྱེད་རོགས་ཟེར། ཡི་གེ་འབྲི་རོགས་ཟེར་ནས་འདི་མ་གཞི་སྐུལ་ཚིག་རེད། སྐུལ་ཚིག་ཡིན་པ་གང་ཞིག་ལ་དཔེ་བཤད་པ་ཡ་ར་གི་སྐུལ་ཚིག་དེ་ཆགས་ཀྱི་འདུག་བ་འདི། དེ་ཕ་དཔེ་སྐུལ་ཚིག་བཟོ་ས་དེ་ཡང་དཔེ་ག་རེ་ཟེར་སེམས་ལ་ཁོ་མ་འདྲ་བ་ཅིག་ཡོང་གི་རེད་བ། དེ་མ་འདྲ་བ་ཡོང་སྐབས་ལ་ཁོ་རོགས་པ་དེ་ཏག་ཏག་བཟོ་ཡོང་གི་རེད་བ། ཡི་གེ་ཅིག་འབྲི་རོགས་བཟོ་དགོས་སྐབས་སུ་ཡི་གེ་ཅིག་བྲིས་ཤིག་ཟེར་ག་ཅིག་ད། དེ་ནི་སྤྲོ་ལོང་ཉེ་ག་རུ་ཕ་ཅིག་ད། ཡི་གེ་འབྲི་ཁག་པོ་ཡོད་རེད་བ། ཡི་གེ་ཅིག་འབྲི་རོགས་ཨ་ཟེར་ལབ་ན་དེ་ནི་ཁོ་ཡང་རོགས་པ་དེ་བཟོ་ཡག་གི་ཏོག་ཙམ་རེ་བ་ཆེ་བ་ཡོད་རེད་བ། ཨོ་དེ་རེད། ད་འདི་རོགས་ཀྱི་སྐུལ་ཚིག་ཡིན་ཟེར། འདི་སྐུལ་ཚིག་དེ་ཡ་ར་གི་སྐུལ་ཚིག་རེད་ད། ཨོ་ཡ་དེ་རེད། ད་བརྒྱད་པ་རོགས་ཀྱི་སྐུལ་ཚིག་དེ་འབྲི་བ་བྱེད་རེད་བ། དེ་ནི་དགུ་པ་དེ། དགུ་པ་སྐུལ་ཚིག་དུ་མ་ཅན་ཟེར། ཡང་སྐུལ་ཚིག་མང་པོ་ཅིག་མཉམ་པོ་བཟོས་ནས་བེད་སྤྱོད་གཏོང་ཡ་འདུག་ག་ད་དེ་ག་རེ་ཟེར། དཔེར་ན་ཕར་རྒྱུགས་སྨྲོས་ཤིག་ཕར་རྒྱུགས་སྨྲོས་ཤིག་ལབ་ཀྱི་འདུག་ག་དེ་སྐབས་སུ་རྒྱུགས་སྨྲོས་ཟེར་མཁན་གཉིས་ཀ་སྐུལ་ཚིག་རེད་བ། སྐུལ་ཚིག་མཉམ་པོ་བཟོས་ནས་བེད་སྤྱོད་གཏོང་གི་འདུག་ག་ཕར་རྒྱུགས་སྨྲོས་ཤིག་རླངས་འཁོར་ཐོངས་ལབ་ཅིག་ཟེར་རེད་བ། ད་དང་པོ་མི་གཅིག་ལ་དངོས་སུ་བསྐུལ། དེ་གི་གཞན་པ་གཅིག་ལ་ཕར་དངོས་སུ་ཤུགས་ནས་དེ་ལ་ཕར། དེ་གི་གཞན་པ་གཅིག་ལ་དངོས་སུ་བསྐུལ་ཡོང་དུས་སོ་སོ་གི་དེ་གཉིས་པ་དེ་ལ་ཕར་ཤུགས་ནས་བསྐུལ་ཚར་བ། དེ་ཡིན་ཙང་སྐུལ་ཚིག་མང་པོ་ཅིག་ཕར་མཉམ་པོ་བེད་སྤྱོད་གཏོང་ཡ་དེ་རེད། ཅེས་པ་ལྟ་བུ་ལ་སྐུལ་བ་པོ་གཉིས་ཡོད་ཅིང་ཟེར། ད་དེ་བཞིན་དུ་བསྟན་འཛིན་གྱིས་བློ་བཟང་ལ་ཕར་རྒྱུགས་ཟེར་བ་ངས་བྲིས་སོ་ཞེས་པ་ལྟ་བུ་ལ་མཚོན་ན་ཟེར། ད་དེ་ནི་ཁ་ཤས་ཡོང་གི་འདུག་བ། བསྟན་འཛིན་གྱིས་བློ་བཟང་ལ་ཕར་རྒྱུགས་ཟེར་བ་ངས་བྲིས་སོ་ཞེས་པ་ལྟ་བུ་ལ་མཚོན་ན། བྱེད་པ་པོ་དུ་མ་ཡོད་པ་ལས། ད་དེ་ནི་བྱེད་པ་པོ་མང་པོ་ཡོང་གི་འདུག་བ། དུ་མ་ཡོད་པ་ལས་འགྲོ་བ་པོ་བློ་བཟང་ཡིན་པས་བྱེད་པ་པོ་དང་པོ་ཟེར། ད་ང་ཚོ་བྱེད་པ་པོ་དང་པོ་གཉིས་པ་ཟེར་ཏེ་ང་ཚོ་ཡར་མར་ག་འདྲ་བརྩིས་ན་ཁྱད་པར་ཡོད་མ་རེད། ད་ལྟ་ང་ཚོ་ད་དངོས་སུ་ཁོ་རེ་འགྲོ་བའི་བྱ་བ་བྱེད་པ་པོ་དེ་ཟེར་ནས་དང་པོ་ཟེར་བརྩི་བཞིན་འདུག་ག་དེ་རེད། ད་ཡིན་གཅིག་མིན་གཅིག་ཁོ་དེ་ནས་བརྩི་དགོས་ཡ་ཡོད་མ་རེད། དང་པོ་གཉིས་པ་དེ། ར་འཕྲོད་ཡ་གི་ཆེད་དུ་དང་པོ་གཉིས་པ་གསུམ་པ་ཟེར་བརྩི་བཞག་རེད་བ། འོ་ཡ། ད་ལས་བྱ་བ་དེ་དངོས་སུ་བྱེད་མཁན་དེ་ཡིན་པའི་ཆ་ནས་བློ་བཟང་དེ་བྱེད་པ་པོ་དང་པོ་ཟེར་ལབ། དེ་ནས་དེ་སྐད་ཆ་བཤད་མཁན་དེ་བསྟན་འཛིན་རེད་འདུག་བ། ཟེར་མཁན་དེ་བསྟན་འཛིན་ཡིན་པས་དེ་ལ་བྱེད་པ་པོ་གཉིས་པ་ཟེར་ལབ། ད་དེ་སྐད་ཆ་དེ་འདྲི་མཁན་དེ་ང་ཡིན་པས་ཟེར་ནས་བྱེད་པ་པོ་གསུམ་པ་ཞེས་མིང་དུ་བྱ་སྟེ་ཟེར་བ། དེ་དེ་ནང་བྱེད་པ་པོ་གསུམ་སླེབས་སོང་བ། འགྲོ་མཁན་བསྟན་འཛིན། རོགས་མ་རེད། འགྲོ་མཁན་བློ་བཟང་། ཟེར་མཁན་བསྟན་འཛིན། འདྲི་མཁན་ང་། འོ་དེ། ཞེས་སོགས་མིང་དུ་བྱ་སྟེ་དེ་ལྟར་ཇི་ཙམ་བསྣན་ཡང་བྱེད་པ་པོ་བཞི་པ་ལྔ་པ་སོགས་མང་དུ་བསྣན་ཆོག་ལ་འབྲི་ལུགས་མི་འཁྲུག་པ་བྱ་དགོས་ཟེར་ཡ། ད་དེ་ཡང་དེ་ལས་དང་པོ་བ་འདྲ་བོ་ཡིན་ན་དེ་ནི་བྱེད་པ་པོ་གཉིས་གསུམ་བཞི་སླེབས་ཡོང་དུས་ད་ག་འདྲ་ཡིན་ན་བསམ་ནས་མགོ་འཁྲུག་བསྡད་ས་རེད་བ། དེ་འདྲའི་སྐབས་སུ་འདི་ཅིག་བཤད་བྱས་པ་ཡིན་ན་དེ་ནི་ཁོ་མགོ་མི་འཁྲུག་ཡ་ཡག་མ། ཏག་ཏག་ཧ་གོ་ཡ་ཕན་ཐོགས་ཆེན་པོ་ཡོད་ས་རེད་བ། འོ་དེ་རེད། ད་དེ་འབྲི་ལུགས་མི་འཁྲུག་པ་བྱ་དགོས་ཟེར་ནས་དེ་ཡིན་གཅིག་ང་ཚོ་ནི་སྐུལ་ཚིག་གི་དབྱེ་བ་འདི་ནང་ལ་དགུ་ཐམ་པ་བྲི་ཐུབ་འདུག་བ། འོ་ཡ། ད་དེ་རེད། ད་དེ་ཡིན་གཅིག་དགག་སྒྲའི་སྐུལ་ཚིག་འབྲི་ཚུལ་དང་བཅས་པ་ཡོངས་སུ་རྫོགས་པ་དབྱེ་བ་དང་བཅས་པ་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་དེའི་འོག་ལ་མར་གསལ་བཤད་ཅིག་འདུག་བ། གསལ་བཤད་འགའ་ཟེར། སྐུལ་ཚིག་འབྲི་ཚུལ་སྐབས་སུ་ཡོངས་རྫོགས་ལ་ཁྱབ་པའམ་ཕལ་ཆེར་ལ་ཁྱབ་པའི་ཆ་མཐུན་སྒྲིག་སྲོལ་གང་མང་ཞིག་བྱུང་ན་ལས་དང་པོ་པས་སྦྱོང་བདེ་བ། མཁས་པས་གདེང་དང་བཅས་ཏེ་བཤད་ནུས་པ་སོགས་ཀྱི་དགེ་མཚན་དང་ལྡན་པས། གང་ཐུབ་ཀྱིས་ཆ་མཐུན་རྣམ་གཞག་འགའ་རེ་བྱས་པ་ཡིན། ད་གོང་དུ་ང་ཚོ་ཆ་མཐུན་འགའ་རེ་ཅིག་བཅད་ཚར་ཡིན་པ། དཔེ་བརྒྱ་ཆ་100་ནས་100་ཐམ་པ་ཆ་མཐུན་བཅད་མ་ཐུབ་པ་ཡིན་ན་99་རང་ཅིག་བཅད་ཐུབ་པ་ཡིན་ན་འགྲིག་བསྡད་ཀྱི་ཡོད་ཙང་ཕལ་ཆེར་ཁྱབ་ཟེར་ལབ་རེད་བ། ཕལ་ཆེར་ཁྱབ་ཟེར་མཁན་མང་པོ་ཅིག་ཡོད་བ། དེ་བརྒྱ་ཆ་99་རང་ཅིག་སླེབས་བསྡད་རེད་དེ་ནོ། འོ་དེ་རེད། ལར་ནས་སུམ་རྟགས་སོགས་བརྡ་སྤྲོད་ཀྱི་གཞུང་ལ་གསལ་ཁ་མེད་ཀྱང་། རྒྱུན་སྤྱོད་ཀྱི་རིགས་རྣམས་ལ་ད་རྒྱུན་ལྡན་ནས་བོད་མི་རིགས་ཀྱི་ཁ་སྐད་ནང་ལ་བེད་སྤྱོད་གཏོང་བསྡད་ཀྱི་ཡོད་པ་དང་། མཁས་པ་ཁག་གིས་བོད་ཡིག་ནང་ལ་འབྲི་བསྡད་ཀྱི་ཡོད་པ་དེ་རྒྱུན་སྤྱོད་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་གྲས་ལ་རྣམ་གཞག་གསར་པ་འཕྲི་སྣོན་བྱ་དགོས་སྟབས། རྣམ་གཞག་གསར་པ་ཡང་སྣོན་པ་རྒྱག་དགོས་ཡ་ཡོང་གི་འདུག་ དེ་ནི་ཡང་མར་འཁྲིད་དགོས་ཡ་དེ་འདྲ་ཡོང་གི་འདུག་ཟེར་བ། བྱ་དགོས་སྟབས་ཟེར། རྨོངས་དད་ཀྱི་རྗེས་སུ་འབྲངས་ནས་ཕུང་བ་ཡང་བྱེད་མི་ཉན་ལ་ཟེར་བ། ད་མཁྲིས་ནད་དེ་འདྲ་དེ་བཟོ་དགོས་འདུག་ཟེར་ཡང་། མཁྲིས་ནད་བཟོ་བའི་སྐབས་ལ་ཡང་ང་ཚོ་ག་རེ་རེད། མཚམས་མཚམས་རྨོངས་དད་ཆེ་དྲགས་ནས་པས་ཡང་པས་ཕུང་འགྲོ་མཁན་དེ་འདྲ་ཡོང་གི་འདུག་ཟེར་བ། ད་རྨོངས་དད་ཆེ་ཟེར་རེད། སྔོན་མའི་གི་དེ་འདྲ་རེད། ད་ཐུ་མི་སམ་བྷོ་ཊ་གི་དེ་འདྲ་མཛད་མི་འདུག་ཟེར། ད་ཐུ་མི་ལ་མཁས་པ་ཞིག་ག་ཡོང་གི་རེད་ཟེར། ཐུ་མི་ལ་མཁས་པ་ཞིག་ག་ཡོང་གི་རེད། ཡིན་ང་ཡིན་མ་རེད། དེ་བཤད་དུ་དེ་ཉན་ཡོད་མ་རེད་ཟེར་ནས་འགྲོ་མཁན་རིགས་ཅིག་ཡོང་གི་རེད་བ། དེ་ཟེར་རྨོངས་དད་ཆེ་དྲགས་རེད་བ་རེད། རྨོངས་དད་ཆེ་ནས་དེ་འདྲ་བཟོ་སོང་ན་ང་ཚོ་ཕུང་འགྲོ་གི་ཡོད་རེད་བ། ཡར་རྒྱས་གཏོང་ཐུབ་གི་མེད་རེད་བ། དེ་ཡིན་ཙང་རྨོངས་དད་ཀྱི་རྗེས་སུ་འགྲོ་ནས་ཕུང་བ་ཡང་བྱེད་མི་ཉན་ལ་ཟེར། ཧ་ཅང་རྨོངས་དད་ཆེ་མི་ཉན་པ་བྱེད། དེ་ནས་གཡམ་རྒྱུག་གི་ངང་ནས་ཧ་ཅང་ཐལ་བ་ཡང་བྱེད་མི་ཉན་པ། ད་ཡང་དཔེ་ཧ་ཅང་གི་གཡམ་རྒྱུག་ཆེ་དྲགས་ནས། གཡམ་རྒྱུག་ཟེར་འདི་དཔེ་ཨ་གསར་འདྲ་ཞིག་ཆེ་དྲགས་ནས་རེད་བ། བརྟག་དཔྱད་ཁྱོན་ནས་མི་བཟོ་བ་བྱེད། ད་ག་རེ་ཡིན་ན་གསར་པ་བཟོ་དགོས་རེད་ཟེར་ནས། རྙིང་པ་ཡོངས་རྫོགས་མེད་པ་བྱས་ནས། གཞི་རྩ་ཁྱོན་ནས་མེད་པ་བྱས་ནས་ཡོངས་རྫོགས་གསར་པ་བཟོ་བཞག་གི་འདུག་དྲན་ཡོད་རེད་ད། གསར་པ་ཅིག་བཟོ་དགོས། གསར་གཏོད་ཅིག་བཟོ་དགོས་ཡིན་ན་རྙིང་པ་ཅིག་དཔེ་ལྟ་ས་རེད་དང་གཞི་བཞག་ས་འདྲ་ཅིག་ཡོད་དགོས་རེད་མ་གཏོགས། ང་ཚོ་གི་ག་རེ་རེད། རྒྱུ་ཁྱོན་ནས་མེད་པའི་འབྲས་བུ་ཅིག་སྒྲུབ་འགྲོ་གི་འདུག་བ། དེ་ནི། རྒྱུ་ཁྱོན་ནས་མེད་པའི་འབྲས་བུ་ཅིག་ཤེས་བྱ་ལ་མི་སྲིད་པ་རེད་བ། ནང་པའི་གཞུང་ནང་ནས་དེ་འགྲེལ་བཤད་རྒྱག་གི་ཡོད་རེད་དེ། དངོས་པོའི་གནས་ཚད་ལ་ཁོ་རྒྱུ་མེད་པའི་འབྲས་བུ་མི་སྲིད་པ་དེ་དངོས་པོའི་གནས་ཚད་ལ་གནས་བསྡད་རེད་བ། དེ་ཡིན་ཙང་གསར་གཏོད་ཅིག་བཟོ་དགོས་ན། རྒྱུ་རྙིང་པ་དེ་ཚོ་མ་ཡོད་རུང་ཡོད་རེད། རྒྱུ་རྙིང་པ་དེ་ཚོ་གཞི་བཞག་བྱེད་དགོས་རེད་མ་གཏོགས། དེ་ནི་ཧ་ཅང་གཡམ་རྒྱུག་ཆེ་དྲགས་ནས་རྙིང་པ་ཡོངས་རྫོགས་ཕར་མེད་པ་བྱས། དེ་ནི་ཕར་ཡོངས་སུ་རྫོགས་པ་གསར་པ་བཟོ་དགོས་ཟེར། དེ་ཡང་གང་དྲན་དྲན་ན་རྐྱང་རྒྱུག་བཟོ་བྱ་བ་ནི་གཡམ་རྒྱུག་དངོས་གནས་ཆགས་འགྲོ་རེད་བ། དེ་འདྲའི་བྱས་ནས་གཡམ་རྒྱུག་གི་ངང་ནས་ཧ་ཅང་ཐལ་བ་ཡང་བྱེད་མི་ཉན་པ་ཟེར། ད་འདི་ལ་ཡང་དབུ་མའི་ལམ་དེ་ཡག་པོ་ཞེ་པོ་ཡོད་རེད་ད། ཨོ་དེ་རེད། དེ་ནི་མི་རིགས་རང་གི་སྐད་དང་ཡི་གེ་ལ་བརྟག་དཔྱད་ཞིབ་འཇུག་གིས་ཟེར། ད་ཞིབ་འཇུག་དངོས་གནས་བཟོ་ས་དེ་སྐད་དང་ཡི་གེ་ཁོ་རང་གཉིས་ལ་ཞིབ་འཇུག་བཟོ་དགོས་རེད་བ། སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་གཉིས་པོ་དེ་ལ་ཞིབ་འཇུག་དངོས་གནས་ཡག་པོ་ཅིག་བྱས་ནས། ཨ་ནི་སྐད་ཡིག་གཉིས་ཀར་ཟེར། ཡིག་སྐད་གཉིས་ཀར་ཟེར། ད་ཡིག་སྐད་ཟེར། ཡི་གེ་ཟེར། ཡིག་ཟེར་མཁན་དེ་ཡི་གེ་ལ་གོ་རྒྱུ་བྱས། སྐད་ཟེར་མཁན་དེ་ནང་གི་ཁ་སྐད་ནང་ལ་བེད་སྤྱོད་གཏོང་རྒྱུ་དེ་ལ་གོ་རྒྱུ་བྱས་རེད་བ། ཡིག་སྐད་གཉིས་ཀར་བེད་སྤྱོད་ཡོད་ཀྱང་རྣམ་གཞག་སྔར་མེད་པའི་རིགས་ལ་ཟེར། ད་གིན་མང་པོ་ཅིག་སླེབས་སོང་ཨ། ནང་གི་ཡོངས་གྲགས་ནི་བེད་སྤྱོད་གཏོང་བསྡད། ཁ་སྐད་ནང་ལ་བེད་སྤྱོད་གཏོང་གི་ཡོད་པ། ཡི་གེ་ནང་ལ་བྲིས་ནས་བེད་སྤྱོད་འགྲོ་བསྡད་ཀྱི་ཡོད་པ་རེད་བ། དེ་འདྲ་ཡོད་པ་གང་ཞིག་ལ་ཡང་འདི་འདིར་གདའ་ཟེར་ནས་རྣམ་གཞག་མེད་བསྡད་མཁན་མང་པོ་ཅིག་འདུག་ག། འོ་དེ་ཚོ་གྲས་ལ་རྣམ་གཞག་སྔར་མེད་པའི་རིགས་ལ་རྣམ་གཞག་གསར་པ་བྱ་དགོས་ངེས་ཡིན་ཏེ། ང་ཚོ་བོད་ལ་ཆ་བཞག་ན་གསར་པ་བཟོ་དགོས་ཀྱི་རེད། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་རིགས་གཞན་གྱིས་ཀྱང་། འོ་ལགས་སོ། ཐ་མལ་པ་ཞིག་གིས་བརྡ་སྤྲོད་ལ་འཕྲི་སྣོན་བྱེད་ཐུབ་ན། རེད་བ། འཛམ་བུ་གླིང་རྒྱལ་ཁབ་གཞན་པའི་མི་རིགས་གཞན་པ་དེ་ཚོ་གི། ཨ་ནི་ད་ང་ཚོ་དང་མི་གཅིག་པ་ཡིན་གྱི་མི་ཐ་མལ་པ་དེ་ཚོ་གི། ཨ་ནི་སོ་སོ་གི་སྐད་རིགས་དེ་ལ་བརྡ་སྤྲོད་རིག་པའི་གཞུང་ལུགས་ལ་ཡར་འཕྲི་ཡ་མར་འཕྲི་ཡ་དང་ཡར་སྣོན་པ་རྒྱག་ཡ་བཟོ་གི་འདུག་བ། སྔོན་མ་ངས་བྱས་ན་ད་ལྟའི་བར་དུ་ཁོ་ནི་བཟོ་ནས་འགྲོ་བསྡད་ཡོད་རེད། ད་དུང་ཡིན་ན་བཟོ་བསྡད་ཀྱི་ཡོད་རེད་བ། མི་རིགས་གཞན་པས་དེ་འདྲ་བཟོ་ཐུབ་ཡོད་ན་ང་ཚོ་བོད་ལ་བཟོ་མི་ཐུབ་པ་ག་རེ་ཡོད་རེད། བཟོ་མི་ཆོག་པ་ག་རེ་ཡོད་རེད། རེད་བ། མི་གཅིག་པ་རེད་བ་ཟེར་རེད། སྐད་དེ་ཚོ་གཅིག་པ་བྱེད་ཆོག་རེད་བ་ཟེར་རེད། བྱས་ཙང་ཡང་ངས་འདི་བཤད་དགོས་ཡ་དེ་མཚམས་མཚམས་ང་ཚོ་ཧ་ཅང་རྨོངས་དད་ཀྱི་རྗེས་སུ་འབྲང་ཆེ་འགྲོ་གི་འདུག་བ། སློབ་དཔོན་ཐོན་མིས་རྗེ་བཙུན་འཇམ་དཔལ་དབྱངས་རྣམ་འཕྲུལ་རེད་ཟེར་ནས་དེ་བཟོ་མ་ཐུབ་པ་ཅིག་ག་བཟོ་ཐུབ་ཀྱི་རེད་ཟེར་ནས། དེ་སྟེང་མ་ཡང་ཞེ་པོ་གནོན་ཤུགས་སྤྲད་ནས་མནན་བསྡད་ཀྱི་འདུག་བ་རེད། དེ་ཡང་ཏག་ཏག་རེད་མི་འདུག་ཟེར་བ་རེད་ར། ཡ་དེ་རེད། ཡང་ཧ་ཅང་ཐག་ཆོད་ཀྱི་མི་འདུག་རེད་བ། དེ་འདྲ་བཟོ་ནས་ད་མདོར་ན། དངོས་གནས་བོད་ཀྱི་སྐད་དང་ཡི་གེ་གཉིས་ལ་ཞིབ་འཇུག་བྱས་ནས་ཨ་ནི་རྣམ་གཞག་དགོས་མཁན་དེ་ཚོ་ལ་རྣམ་གཞག་གསར་པ་བཟོ། མི་དགོས་མཁན་དེ་ཚོ་ལ་ཚར་བུ་རེ་བཟོ་བསྡད་ཡོད་མ་རེད་པ། དེ་འདྲ་བྱས་ན་ཡག་པོ་འདུག་ཟེར་ཡ་དེ་ར། དེ་ཡིན་ཙང་མི་རིགས་གཞན་གྱིས་ཀྱང་ཐ་མལ་པ་ཞིག་གིས། ང་ཚོ་ལྟ་བུ་མི་ཐ་མལ་པ་གཅིག་ད་ག་རང་གི་བརྡ་སྤྲོད་དེ་གསར་སྒྲིག་ལ་སོགས་པ་བཟོ་ཐུབ་ཀྱི་ཡོད་རེད་པ། ང་ཚོ་བོད་ལ་ཡང་བཟོ་མི་ཐུབ་པ་ག་རེ་ཡོད་རེད་ཟེར་བ། ཐ་མལ་པ་ཞིག་གིས་བརྡ་སྤྲོད་ལ་འཕྲི་སྣོན་བྱེད་ཐུབ་ན་ང་ཚོས་ཀྱང་ངེས་པར་དུ་བྱ་དགོས་ངེས་ཡིན་ཟེར་དེ་བྱས། ད་སྨྲས་པ། བྱིས་པའི་བློ་མིག་ཁབ་ལས་ཕྲ་བའི་གཏིང་མཐའ་ཟབ་མོ་མངོན་དཀའ་ཡང་། རྣམ་དཔྱོད་བློ་མིག་ཞིབ་འཇུག་སྨན་གྱིས་བསྟུད་མར་བསྐུས་པའི་ཉེར་ལེན་ལས། ལྷ་ལམ་རྡུལ་ཟེར་འོད་ཀྱི་ཆུ་རིས་གསལ་བར་བཀྲ་བའི་མཛེས་རིས་འདི། ཉམ་ཆུང་མིག་འདིས་བློ་ལྡན་ཚོགས་ལ་དགྱེས་པའི་སྐྱེས་སུ་འབུལ་བ་ལགས། ཉམ་ཆུང་མིག་འདིས་ཟེར་བ་ད། ངའི་མིག་འདི་ནི་ཉམ་ཆུང་ཆུང་ཅིག་ཡིན་ཟེར་ན། མིག་འདི་གིས་ཡར་མར་ག་བ་ག་ས་བརྟག་དཔྱད་ཅིག་བཙལ་ནས་ཨ་ནི་དགའ་རོགས་ཅིག་རག་སོང་ཟེར་ད། ད་དེ་ཚོ་ནི་བློ་དང་ལྡན་པའི། བློ་ལྡན་ཟེར་འདི་ད་དེ་མཁས་པ་ཅིག་ཟེར་དགོས་རེད་བ། མཁས་པ་ཚོ་ལ་ནི་དཔེ་དགྱེས་པའི་སྐྱེས་སུ་འབུལ་གི་ཡིན་ཟེར་ད། ཉམ་ཆུང་མིག་འདིས་བློ་ལྡན་ཚོགས་ལ་དགྱེས་པའི་སྐྱེས་སུ་འབུལ་བ་ལགས། ད་2012ལོ་ཕྱི་ཟླ་4པའི་ཚེས་16ཉིན་སེར་སྦྲེང་བཀའ་དགོངས་གསལ་སྣང་འོད་ལྡན་གྱིས་གྲུབ་པར་བགྱིས་སོ་ཟེར། ད་དེ་ད་ག་རེད་དོ། ཨ་ལགས་སོ། ད་དེ་ང་ཚོ་དགའ་འབྲས་སྐུལ་ཚིག་དང་བཅས་པ། དེ་ནི་དུས་གསུམ་གྱི་རྣམ་གཞག་བྱས། དེ་ནི་དེའི་རྗེས་ལ་ དགག་སྒྲའི་སྐུལ་ཚིག་གཙོ་བོ་བྱས་པའི་སྤྱིར་བཏང་གི་སྐུལ་ཚིག་གི་རྣམ་གཞག་སྐུལ་ཚིག་གི་དབྱེ་བ། སྐུལ་ཚིག་འབྲི་ཚུལ། ཨ་ནི་སྐུལ་ཚིག་ནང་ཕན་ཚུན་ག་འདྲ་ག་འདྲ་ཡོང་གི་ཡོད་མེད་རེད་བ། དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་ཅིག་ཞུ་ཚར་བའི་སྐད་ཆ་ཡིན།